ད་ལྟ་དེ་ནི་མཁས་དབང་མཆོག་གིས་དེ་ནི་རྒྱུད་བླ་མ་དང་དེ་ཚོ་དེ་ནི་རྗེ་བཙུན་བྱམས་པ་མགོན་པོ་གིས་དེ་ནི་གསུངས་མེད་པའི་གི་དཔང་རྟགས་འདྲ་པོ་ཅིག་ག་རེ་ཡོང་གི་འདུག་ཟེར་དུས་སྐབས་སུ་ད་ལོ་རྒྱུས་ཀྱི་ཐོག་ནས་ཅིག་ཚུར་ད་བརྒྱུད་པའི་གི་རིམ་པ་འདྲ་པོ་ཅིག་འོ་འདི་གི་ཐོག་ནས་ཅིག་ནི་ཚུར་སྒྲུབ་གནང་གི་འདུག་ཨ། འོ་འདི་སྒྲུབ་གནང་ཡོང་དུས་སྐབས་སུ་ལ་ད་འདི་ཚོ་ལོ་རྒྱུས་དེ་ནི་ཁུངས་བཙན་པ་ཡིན་པའི་གི་སྒྲུབ་བྱེད་དང་དེ་ནི་ག་རེ་ལབ་དགོས་རེད། ད་ད་ལྟ་མ་གི་བྱང་ཆུབ་སེམས་དཔའ་བློ་གྲོས་སྙིང་པོ་གིས་མཛད་པ་རེད་ཟེར་བ་ཅིག་ར། འོ་འདི་ཚོ་མཛད་པ་འདི་གིས་མཛད་པའི་གི་དེ་ནི་ད་ལོ་རྒྱུས་གཅིག་པུ་མ་ཡིན་པ་བྱས་ནས་ད་འདི་ལ་སྒྲུབ་བྱེད་གཞན་པ་ཅིག་ལོ་རྒྱུས་མ་ཡིན་པའི་གི་ད་སྒྲུབ་བྱེད་གཞན་པ་ཅིག་ཡོད་དམ་མེད་ཟེར་བ་ཅིག་དང་། དེ་ནི་ག་རེ་རེད་ཟེར་དུས་སྐབས་སུ་ལ་ད་ལྟ་བར་དུ་ལ་ང་རང་ཚོ་གི་དེ་ནི་ཆོས་བརྒྱུད་བཞིའི་ནང་ལོགས་ལ་ཡོངས་སུ་གྲགས་བསྡད་པ་ད་རྗེ་བཙུན་འཇམ་ག་རེ་ལ་འཕགས་པ་ཐོགས་མེད་ཀྱིས་དེ་ནི་ཕ་གི་རི་བོ་བྱ་རྐང་ལ་དེ་ནི་ལོ་12ཀྱི་བར་དུ་ལ་དེ་ནི་རྗེ་བཙུན་བྱམས་པ་མགོན་པོ་བསྒྲུབས་ནས་བྱམས་ཆོས་སྡེ་ལྔ་དེ་ལྷ་ཡུལ་ནས་སྤྱན་དྲངས་པ་ཡིན་ཟེར་བ་དེ་ད་ལྷ་སྒྲུང་རེད་འདུག་ཟེར་བ་ཅིག་དེ་འདྲས་གསུངས་བཞག་འདུག་བ། དེ་འདྲས་ཡིན་སོང་བ་ཡིན་ན་དེ་ནི་ད་ལོ་གཅིག་གཉིས་སྔོན་ལ་དེ་ནི་ང་ཚོ་ག་རེ་ད་ལོ་རྒྱུས་ཞིབ་འཇུག་གི་ཐོག་ནས་ག་རེ་ཡོང་བ་རེད་ཟེར་དུས་སྐབས་སུ་ལ་ས་རྒྱ་གར་ལ་ད་གུ་རུ་རིན་པོ་ཆེ་ཟེར་མཁན་ཅིག་ད་མཆོད་གནས་ཅིག་ཕེབས་མེད་པ་འདྲ་པོ་ཅིག་ལོ་རྒྱུས་ཀྱི་ཐོག་ལ་ཡང་མེད་པ་འདྲ་པོ་ཅིག་དེ་ནི་ད་དཔེར་ན་ང་ཚོ་ས་ཆ་དང་ད་གནས་དང་ད་གུ་རུ་རིན་པོ་ཆེ་གི་ས་ཆ་དེ་འདྲ་དེ་འདྲ་ལ་མཛད་པ་དེ་འདྲ་བྱུང་བའི་ས་ཆ་རེད་ཟེར་བ་ཅིག་དྲི་བ་དྲི་བ། ད་ངས་ད་གིན་དེ་ད་གིན་གི་ཁ་ཐུག་ཞུ་དགོས་རོགས། ད་གུ་རུ་རིན་པོ་ཆེ་ཕར་བཞག་ཞིག་གནས་སྐབས་ཤིག་མ་རེད། དེ་ངས་ད་གིན་དེ་ཞུ་དགོས། ད་ཐོག་མར་དེ་ལ་སྐུ་མཁྱེན། ད་མི་བླུན་པོ་ང་འདྲ་བོ་ལ་མཁས་དབང་མ་ལབ་མ་གཏོགས་དེ་ནས་རྣམ་གྲོལ་གླིང་གི་དགེ་འདུན་སེམས་དཔའ་སེམས་དཔའ་ཡིན་མཁས་དབང་ཡིན་པས་ཁྱབ་ཟེར་ཁྱབ་བདག་ཆགས་ཡོད་ཐུག་གི་རེད་ད། མ་རེད་མ་རེད་མ་རེད། དེ་ཁྱོན་ནས་མ་གསུངས་རེད་ཅེས་ང་ངོ་ཚ་འགྲོ་གི་འདུག་ར། ས་གསུང་རྡོ་གསུང་ཁྱོན་ནས་མི་འདུག་ཁ་ཐུག་ཁ་ཐུག་དྲི་བ་དང་ལན་ཡིན། ད་ཁ་ཐུག་དེ་ནས་ངས་ལན་ཞུས་པ་ཡོང་དུ་བཏང་ན་དེ་འདྲ་ཐ་སྙད་བེད་སྤྱོད་མ་བཏང་རོགས་བྱོས། ད་འདི་དང་པོ་འདི། ད་ངའི་ལན་འདི་ད་ལྟ་ཁྱེད་ཀྱིས་འདི་གསུངས་ར་ལོ་རྒྱུས་ཟེར་ར་བྱས་ཙང་བྱས་ཙང་། ལོ་རྒྱུས་ཟེར་དེ་མི་གིས་ལོ་རྒྱུས་ཅིག་བཤད་བྱས་ནས་ཡིད་ཆེས་ཆོག་ཆོག་ཟེར་ལོ་རྒྱུས་མེད་པ་ང་ཚོ་ལ། འདི་ལོ་རྒྱུས་ག་ཡོད་རེད། ཆོས་འབྱུང་འདི་ཚོ་མང་ཆེ་བ་སྔ་ཤོས་དེ་མྱང་རེད་ད་འདི་ཚོ་ལས་འདི་ཚོ་ལ་ནི་མེད། ཨ་ནི་ང་དྲན་གྱི་འདུག་ང་ཚོར་གྱི་འདུག་ཟེར་མངོན་ཤེས་ཀྱི་འབྲི་ཞུ་ནས་ལོག་གི་མ་རེད་བ། བྱས་ཙང་ལོ་རྒྱུས་ཟེར་དེ་ཞིབ་འཇུག་གི་བརྗོད་བྱ་རྗོད་བྱེད་ཀྱི་ལག་ཆ་བེད་སྤྱོད་བཏང་ནས་འགྲོ་ན་མ་གཏོགས་གང་རྐྱེན་བྱས་མེད་པ་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་བྱས་པའི་དབང་དུ་བཏང་ནས་ཟེར་བ་རེད། རྒྱ་ནག་ལ་དེ་འདྲ་དེ་འདྲ་བྱུང་རེད་ཟེར་ཏེ་རྒྱ་ནག་ཁོ་རང་གི་སྐབས། ད་འདི་ཡང་དེ་འདྲ་མ་རེད། ད་དེང་སང་གི་རྒྱ་ནག་གི་མཁས་པ་ཅིག་གིས་ཟེར་བཞག་ཆོག་དུས་རབས་བདུན་པ་དྲུག་པ་སྐབས་དེ་དུས་ན་ཕེབས་བསྡད་མཁན་མི་དེ་གིས་དངོས་སུ་བྲིས་བསྡད་མཁན་ཡིག་ཆ། འོ་དེ་འདྲ་ཅིག་གི་ཡིག་ཆ་ཁུངས་བྱེད་པ་རག་དགོས་རེད། འོ་དེ་འདྲ་ཅིག་ཁུངས་གཏུགས་ནས་ཞུ་དགོས་རེད་ཟེར། ད་ལྟ་ཁྱེད་ཀྱིས་ལྷ་སྒྲུང་ཅིག་ཅིག་ནས་གསུངས་སོང་ཨ། འདི་ཡང་སྒྲུང་ཁོ་རང་ངོ་མ་ད་ལྷ་སྒྲུང་རེད་བས་ཟེར་ན་ལྷ་སྒྲུང་འདྲ་པོ་ཆགས་དགོས་རེད་ཞུ་ཡ་ཡིན། ཡིན་ནའི་ལྷ་སྒྲུང་རེད་ཟེར་ལམ་སང་བརྙས་བཅོས་བྱེད་ཆོག་ཆོག་ཡོད་མ་རེད། དེ་འདྲ་ཅིག་ཡོང་དགོས་པའི་རྒྱུ་མཚན་བསམ་བཏང་དགོས་རེད། འདི་རྒྱུ་མཚན་དེ་རྒྱ་གར་ན་འདུག་བ། རྒྱུ་མཚན་དེ་ད་གིན་ངས་གོང་དུ་ཞུས་ཡིན་པ། ཆོས་ཅན་གྱི་ཏིང་ངེ་འཛིན་ནས་བྱམས་པ་ཡོང་སྟངས་དེ། དེ་དང་ཁ་ཐུག་འབྲེལ་བ་ཡོད་རེད། འདི་སྒང་ལ་རཏྣ་ཀ་རི་ཤ་ག་རེ་གོ་སློབ་དཔོན་ཨ་བྷ་ཡ་ཀ་རི་གི་ཐུབ་པ་དགོངས་འགྲེལ་ལ་ད་དུང་འདི་ལས་ལྷག་སའི་རྒྱུ་འདི་ཡོད་རེད་ཞུ་ཡ་ཡིན། ག་རེ་གོ་རྒྱུ་མཚན། འདི་ཚོ་ད་རྩ་བའི་ཡོད་དེ་རེད་ད། དེ་ག་ད་དུང་ང་ཚོ་ལམ་སང་ཆོ་མི་ཆོ་འདྲ་བསམ་བཏང་ད་བེད་ནོར་དེ་རེད་ད། བྱམས་ཆོས་སྡེ་ལྔ་དེ་ནང་ཉིད་ང་ཚོ་ད་རྒྱུད་བླ་མ་ཟེར་ཡ་དེ་ཨ་ནི་ཐོགས་མེད་དང་ཁོང་རྣམ་པ་དུས་མཉམ་གྱི་མི་གཅིག་གིས་བྱོན་ཀྱང་རྒྱུ་རེད་འདུག་དེ་བློ་གྲོས་སྙིང་པོ་ཟེར་ཡ་དེ་ལོ་རྒྱུས་གསལ་པོ་ལོ་རྒྱུས་གསལ་པོ་དེ་འདྲའི་གང་ཡང་ཁ་གསལ་པོ་ཅིག་མི་འདུག་དེ་ཡིན་དུས་ཨ་ནི་མི་གཅིག་གིས་མཛད་པ་མ་ཡིན་པའི་གི་ཨ་ནི་ཐོགས་མེད་ཀྱི་ད་གང་ལྟར་ཤུགས་རྐྱེན་ཐེབས་མེད་པའི་གི་རྒྱུ་མཚན་འདྲ་བོ་སྒྲུབ་བྱེད་འདྲ་བོ་ཨ་ནི་ཅིག་ཁོང་རེ་ལ་ཁ་གསལ་པོ་ག་རེ་གསུང་ཡ་ཡོད་ན་དེ་གཅིག་དང་པོ་དྲི་བ་དེ་གཅིག་ཡིན། ལགས་སོ། དེ་ནས་འདིའི་དྲི་བ་ཞུ་ཆོག་གི་ལགས། སྤྱིར་བཏང་ཁྱེད་ཀྱིས་གསུངས་པ་ནང་བཞིན་དེ་ག་རང་རེད་འདོད་རེད། ད་ནི་ག་བ་བཤད་ན་ཡང་རྒྱ་དཀར་ནག་བོད་དང་བཅས་པ་ག་བ་བཤད་ན་ཡང་ལམ་སང་ཡིད་ཆེས་ཆོག་ཆོག་ད་ལྟ་ཁྱོན་ནས་ཡོང་གི་མ་རེད་བ་ཡ། དེ་ཁྱོན་ནས་ཡོང་མ་རེད། ད་དུས་ཚོད་ལོ་སྟོང་ཕྲག་དེ་འདྲ་མང་པོ་ཞིག་འགྲོ་གི་ཡོད་རེད། འདི་དེ་ག་རང་ཡིན་པ་གཞིར་བཞག་བྱས། དེ་ནས་གཙོ་བོ་དེ་ད་བྱམས་ཆོས་སྔ་མ་གསུམ་དང་འབྲེལ་ནས་སྐད་ཆ་རེད་དེ་བ། ད་བྱམས་ཆོས་སྔ་མ་གསུམ་ཟེར་ན་ཡང་། མདོ་སྡེ་རྒྱན། མངོན་རྟོགས་རྒྱན། ཨ་ནི་དབུས་མཐའ་རྣམ་འབྱེད་ཟེར་གི་ཡོད་རེད། ད་འདི་གསུམ་གྱི་ནང་ནས་ད་ལྟ་མངོན་རྟོགས་རྒྱན་ད་མངོན་རྟོགས་རྒྱན་དེ་བཞག་ཞོར་བ། དབུས་མཐའ་རྣམ་འབྱེད་དེ་རྗེ་བཙུན་བྱམས་པས་མཛད་རེད་ཟེར་ནས་ད་ཡིག་ཆ་བྱས་ནས་དཔང་རྟགས་འགྲོ་དགོས་ཀྱི་རེད་བ། ད་ངའི་ཨ་ཕས་ལབ་ཀྱི་འདུག་ཨ་མས་ལབ་ཀྱི་འདུག་ལབ་དགོས་ཡོད་མ་རེད། བྱས་ཙང་ཡིག་ཆ་དཔང་རྟགས་དེ་ནས་འགྲོ་འོང་དེ་ད་ཡིག་ཆ་དེ་ངས་ད་གིན་ཞུས་ཡིན་པ། གང་རག་རག་ཙང་དེ་ང་རང་ཚོ་གི་བཀའ་བསྟན་ནང་ལོགས་ལ་ད་བསྟན་འགྱུར་ནང་ལོགས་ལ་ད་ལྟ་དེ་འདྲ་ཞིག་ཡོད་རེད། སློབ་དཔོན་དབྱིག་གཉེན་གྱི་དབུས་མཐའ་རྣམ་འབྱེད་ཀྱི་འགྲེལ་པ་ཡོད་རེད། ད་ངས་འདི་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ད་ང་རང་ཚོ་ལ་འདི་ལྷག་ཙམ་ཁུངས་གཏུག་ཡ་རག་གི་མི་འདུག་ད་དེ་རེད། བཟོས་མཛད་མཁན་དབྱིག་གཉེན་ནི་མ་རེད། འོ་འདི་གི་གསུང་ནང་ལ་ག་འདྲ་ཡོད་རེད་ཟེར་ན་མཆོད་བརྗོད་སྐབས་སུ། བསྟན་བཅོས་འདི་ནི་རབ་མཛད་པ། ཁ་ཐུག་འབྲེལ་བ་འདུག་བ། མཛད་པ་པོ་དང་། བསྟན་བཅོས་འདི་ནི་རབ་མཛད་པ། བདེ་གཤེགས་ཉིད་ཀྱིས་བདག་སོགས་ལ། འཆད་པ་ལ་ཡང་མངོན་མཆོད་ནས་ཟེར་མཆོད་བརྗོད་ཚིག་ཡོད་རེད། ད་འདི་མཆོད་བརྗོད་ལ་ཁ་ཐུག་ལབ་ན་བསྟན་བཅོས་འདི་ནི་ཟེར་དེ་དབུས་མཐའ་རྣམ་འབྱེད་ཀྱི་བསྟན་བཅོས་འདི་ནི་ལབ་རེད། རབ་ཏུ་མཛད་པ་མཛད་མཁན་དེ་བདེ་གཤེགས་ཉིད་ཀྱིས་ཟེར། བདེ་གཤེགས་བདེ་བར་གཤེགས་པ་རེད། དེ་ག་རང་གསུངས་རེད་མ། བྱམས་པ་མགོན་པོ་ཟེར་ཡོད་མ་རེད། མཁྱེན་སོང་ཨ། དེ་ནས་བདག་སོགས་ལ་འཆད་པ་ལ་ཡང་ཟེར། བདག་དབྱིག་གཉེན་རེད། གཅུང་དབྱིག་གཉེན་དེ་རེད་བ། གནས་བརྟན་དབྱིག་གཉེན། གཅུང་དབྱིག་གཉེན་བདག་སོགས་ལ་འཆད་མཁན་སུ་རེད་ཟེར་ན། འཆད་མཁན་ཡང་འཆད་པ་ལ་ཡང་ལབ་མ་གཏོགས་འཆད་པ་པོ་མིང་དངོས་སུ་སྨོས་ཡོད་མ་རེད། ད་འདི་གི་འགྲེལ་པ་ཡོད་རེད། ད་དེ་འདྲ་ཅིག་ཁུངས་གཏུགས་འགྲོ་དགོས་རེད་བ། འདི་གི་འགྲེལ་པ་དེ་སུ། འགྲེལ་བཤད་སློབ་དཔོན་བློ་གྲོས་བརྟན་པ། སློབ་དཔོན་བློ་གྲོས་བརྟན་པ་དེ་སུའི་སློབ་མ་རེད། སངས་རྒྱས་གཉིས་པ་དབྱིག་གཉེན་གྱི་རང་ལས་མངོན་པ་རང་ལས་མཁས་པའི་སློབ་མ་དེ་རེད་བ། འོ་འདིའི་གསུང་ལ། ད་འདིའི་གསུང་ལ་གོ་ཤེས་འོང་དེ། ཨོ་བདེ་གཤེགས་ཟེར་དེ་བྱམས་པ་རེད་ད་ཟེར། འཆད་པ་ལ་ཡང་ཟེར་གྱི་འཆད་པ་པོ་དེ། ཨོ་ལགས་སོ། ཐོགས་མེད་རེད་ད་ཟེར། ཨ་ནི་ཐོགས་མེད་དང་བྱམས་པ་ལ་འབྲེལ་བ་ག་འདྲ་ཡོད་རེད་ཟེར་ན། འཕགས་པ་ཐོགས་མེད་ཀྱིས་ཚོགས་ལམ་ཆེན་པོའི་སྐབས་སུ་ཐོབ་བསྡད་མཁན་གྱི་མཆོད་སྦྱིན་གྱི་ཏིང་ངེ་འཛིན་ཡོད་རེད་བ། མཆོད་སྦྱིན་གྱི་འདི་ཏིང་ངེ་འཛིན་འདིའི་དབང་གིས་བྱས་ནས་སངས་རྒྱས་དངོས་ལ་གདམས་ངག་ཉན་ཐུབ་ཀྱི་ཡོད་རེད། བྱས་ཙང་བྱམས་པ་དངོས་ལ་འདུག་སེམས་པ་རེད་ཟེར། འདི་ཡང་དབུས་མཐའ་རྣམ་འབྱེད་གཅིག་པུ་རེད་ད། ངས་བྱས་ན་འདི་ཡག་ཤོས་རེད་ཟེར་དགོས་རེད། འདིའི་སྒང་ལ་ད་ང་ཚོ་རག་གི་ཡོད་མ་རེད། ད་མདོར་བསྟན་ཡང་ནས་ག་རེ་ཆགས་སོང་། དབུས་མཐའ་རྣམ་འབྱེད་བྱམས་པའི་མཛད་པ་རེད་ཟེར་ཏེ་ང་ཚོའི་བཀའ་བསྟན་ནང་ལོགས་ཡིན་ན་དང་ཤོས་དེ་སློབ་དཔོན་བློ་གྲོས་བརྟན་པ་ཆགས་ཡོད་རེད། ཨ་ནི་མདོ་སྡེ་རྒྱན་དཔང་རྟགས་རག་གི་མི་འདུག་ཡིན་ན་ཡང་དབུས་མཐའ་རྣམ་འབྱེད་རག་སྟེ་དེ་བསམ་བློ་བཏང་ཡ་འདུག་མངོན་རྟོགས་རྒྱན་གསུང་མཁན་དེ། དེ་ནི་སུ་རེད་ཟེར་ན་སློབ་དཔོན་སེང་གེ་བཟང་པོ་རེད། འདི་ངེད་ལ་ཁྱོན་ནས་ཡོང་མ་རེད། ག་པར་གསུངས་རེད་ཟེར་ན་སེང་གེ་བཟང་པོ་གི་རྒྱན་སྣང་དང་འགྲེལ་པ་བསྟན་གསལ་ལ་གསུངས་རེད། འདི་ངེད་ལ་ཡོང་མ་རེད། དེ་ང་ཚོ་སྐད་ཆ་ཚང་མ་མཉམ་དུ་ལོག་གི་མི་འདུག་ཨ། གཞུང་ཁ་ཁ་ཞིག་ཡོང་དེ། ལགས་སོ། དུས་ཚོད་མི་འདུག་ཟེར་གི་འདུག་ཡང་ང་དྲི་བ་གཅིག་ཡོད་ར། དེ་ལགས་སོ། སྤྱིར་བཏང་དྲི་བ་གསུམ་ཡོད་དེ་ཡིན་ན། ལགས་སོ། མཁན་པོ་གཅིག་དུས་ཚོད་མི་འདུག་གསུང་གི་འདུག་ནི། ལགས་སོ། དྲི་བ་གཉིས་པ་དེ་ག་རེ་ཡིན་ཟེར་ན། ད་སྤྱིར་བཏང་དྲི་བ་གསུམ་ཀ་དེ་ང་རང་གནད་འགག་ར་བ་ཡིན་དེ་ཡིན། ད་དྲི་བ་གཉིས་པ་དེ་ཞུ་ཡོད་ར། དྲི་བ་གཉིས་པ་དེ་ག་རེ་ཡིན་ཟེར་ན། དེ་ང་ཚོ་ད་ཧ་ཤང་གི་ལྟ་བ་དང་འབྲེལ་ནས་དེ་ད་ལྟ་རྒྱུད་བླ་མ་གཉིས་འབྲེལ་ནས་ཀྱི་ཞུ་ཡ་གྱི་འདུག་ག་རེ་ཟེར་ན། ཧ་ཤང་དང་པོ་གི་ཨ་ནི་གོ་སོ་དོན་གཉེར་དེ་ཨ་ནི་ག་རེ་ཟེར་བོདྡྷ་དྷརྨ་ཟེར་ཡ་དེ་འུ་ཚོ་ང་ཚོ་གི་ད་དུས་རབས་ཕལ་ཆེར་ད་ཕྱི་ལོ་300་ཡན་ཡན་དེ་བ་བྱུང་གི་ཡང་རྒྱ་གར་གྱི་མཁས་པ་ཅིག་རེད་ཤག་གང་ལྟར་དེ་དང་འབྲེལ་ནས་དེའི་གི་མ་ཆོས་བརྒྱུད་འཛིན་པ་དེ་མ་བརྩི་དགོས་ན་བསམ་པ། ཆོས་བརྒྱུད་འཛིན་པ་དྲུག་པ་དེ་གི་སློབ་མ་ཧུ་ནི་ཟེར་ཡ་གི་མཛད་ཡང་འཇུག་ད་དེ་རང་གི་མཛད་ཡང་འཇུག་མ་རེད། གང་ལྟར་ཨ་ནི་སློབ་དཔོན་གྱི་གདམས་ངག་འདྲ་བོ་རེད། མ་གདམས་ངག་འདྲ་བོ་རང་བྱས་ནས་མ་གསུངས་ཡང་འཇུག་ང་ཚོ་ད་རྒྱུད་བླ་མ་དེ་གདམས་ངག་འབྲེལ་ན་དེ་ལྷག་འབྲེལ་གྱི་མེད་པ་འདྲ་བོ་ཞིག་བཟོ་འདྲ་བོ་ཅིག་ཡོད་རེད། ད་དེའི་གནས་སྐབས་ན་མ་རིགས་བཤད་ཀྱང་ད་ང་ཚོ་ད་བཟོ་སོང་ཀུན་འཕྲོ་ཆེ་དེའི་རིགས་དེ་བཞིན་རིགས་ཡོད་མེད་ཀྱི་ལུས་ཡོད་ཕྱིར་ན་དེ་དག་རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ཡ་དེ་དང་དེ་དང་དཔེ་ཚིག་འདྲ་བོ་ཡོད་རེད། ད་དེའི་གི་འུ་ཚོ་བྱང་ཆུབ་སེམས་དཔའ་ཧུ་ནི་གི་མཛད་ཡང་འཇུག་གི་དེའི་ནང་སྤྱིར་བཏང་གི་སྐུ་དང་དེ་སོགས་རྣམ་གཞག་དེ་དཔེ་མ་སྲིད་ད་རྒྱུད་བླ་མ་དང་ཐག་ཉེ་པོ། དེའི་ནང་ནས་གཞན་སྟོང་དང་དཔེ་འདྲ་བོ་ཡོད་རེད། ལགས་སོ། དེའི་ནང་ནས་ཨ་ནི་བྱང་ཆུབ་གདོད་ནས་རང་ལ་གནས་ཟེར། ཨ་ནི་སེམས་ལ་ཡེ་ནས་སངས་རྒྱས་མཁྱེན་ཟེར་ཡ་དེ། སེམས་ཅན་ཡེ་ནས་སངས་རྒྱས་ཡིན་པ་ལ་དེ་མ་གཏོགས་པའི་རང་བཞིན་ཉམ་དམའ་བ་ཟེར་ཡ་འདི་གཉིས་བར་རུ་ལ་འབྲེལ་བ་ག་འདྲ་ཡོད་མེད་དང་། ཧ་ཤང་དེ་གི་ལྟ་གྲུབ་དེ་དང་ང་ཚོ་ད་ལྟ་རྒྱུད་བླ་མའི་གི་གཞན་སྟོང་ན་དེ་དང་ཧ་ཤང་གི་གཞན་སྟོང་དེ་གཉིས་བར་རུ་ལ་ཨ་ནི་འབྲེལ་བ་འདྲ་ཡོད་མེད་སྐོར་ལ་དེའི་སྐོར་ལ་ཞིབ་འཇུག་བྱེད་ཡ་རོགས་གསུངས་ཡོད་ཟེར། དེའི་སྐོར་ལ་ལན་ཅིག་སྤྱིར་བཏང་རྒྱུད་བླ་མ་ལ་དང་ཁ་ཐུག་འདྲ་འབྲེལ་བ་ཡོད་མེད་དེ་ཁག་པོ་རེད་དྲན་གྱི་འདུག་ག་རེ་སོང་དེ་ཧ་ཤང་གི་ལྟ་བ་དེ་གཙོ་བོ་ཁུངས་གཏུགས་ས་དེ་རྡོ་རྗེ་གཅོད་པ་སོགས་ཆགས་ཀྱི་ཡོད་རེད། རྡོ་རྗེ་གཅོད་པ་གི་གཙོ་བོ་གསུང་གི་ནི་ང་རང་ཚོས་བྱས་ན་ད་ཅིག་ཅར་བ་ཟེར་ན་ནམ་རྒྱུན་ལས་ཀའི་རེད་ལ། དབུ་མ་ཐལ་འགྱུར་པ་འདྲ་པོ་འདྲ་པོ། དབུ་མ་ཐལ་འགྱུར་པ་ཡང་ད་དུང་དགེ་ལྡན་པའི་ཐལ་འགྱུར་པའི་གི་ལྟ་ཟིན་མཚམས་སུ་བཞེད་པ་མ་ཡིན་པ་ཞིག་ང་ཚོ་བོད་སྔ་རབས་པ་ཟེར་གི་ཡོད་མེད་མེད་མེད་ཀྱི་གོ་བ་ཡོད་རེད་བ། འོ་དེ་དང་ཁ་ཐུག་འབྲེལ་བ་ཡོད་རེད་ཟེར་འདུག་ཞུ་ཡ་ཡིན། མངོན་རྟོགས་རྒྱན་འདི་འཁོར་ལོ་བར་པ་གི་དགོངས་འགྲེལ་ཡིན་པ། དེ་ཡང་ཡུམ་རྒྱས་འབྲིང་བསྡུས་གསུམ་དང་ཁ་ཐུག་འབྲེལ་བ་བྱས་ནས་དེ་གི་སྦས་དོན་གསལ་བར་མཛད་པ་ཡི་གེ་འདི་དང་པོ་བཞེད་མཁན་འདི་ད་ས་ཡི་སྟེང་ན་ལབ་ན་ཧམ་པ་ཡིན་ན་ཧ་གོ་མ་རེད། ཡིན་ནའི་ང་རང་ཚོ་གི་བཀའ་བསྟན་ཡོད་རེད་བ། འདི་གཞིར་བཞག་གི་བཤད་ན་འཕགས་པ་རྣམ་འགྲེལ་རེད་དང་ཤོས། འདི་སྔོན་ལ་ཡོང་མ་རེད། འདི་སྔོན་ལ་ཡིག་ཆ་ཡོང་མ་རེད། སོང་ཙང་འདི་སྔོན་ལ་མངོན་རྟོགས་རྒྱན་ཡོད་རེད་བ་ད། བྱས་ཙང་འདིའི་མངོན་རྟོགས་རྒྱན་འདི་འཁོར་ལོ་བར་པ་ཡིན་པ། འདི་ཡང་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་དགོངས་འགྲེལ་ཡིན་པ། ཨོ་འདི་ཤེས་པ་ཅིག་ཡོད་རེད། ཁྱོན་ནས་ཡོང་མ་རེད། མེད་པ་སོང་ཙང་འདིའི་སྔོན་གྱི་ཡིག་ཆ་སུ་ལ་ཤེས་རབ་ཀྱི་ཕར་ཕྱིན་པ། ཤེས་རབ་ཀྱི་ཕར་ཕྱིན་པ་ཟེར་དེ་ས་ལམ་མངོན་རྟོགས། རྣམ་པར་མི་རྟོག་པའི་བློ་ལ། མཐོང་ལམ་རྣམ་པར་མི་རྟོག་པ། སྒོམ་ལམ་རྣམ་པར་མི། ཨོ་འདི་སྐད་ལ་ཤེས་རབ་ཀྱི་ཕར་ཕྱིན་པ། ཤེས་རབ་ཀྱི་ཕར་ཕྱིན་མིང་བཏགས་ནས་འགྲོ་གི་ཡོད་རེད་ཟེར། ཨོ་འདུག་སེ་ཡོད་རེད། ཐུབ་བསྟན་དབང་གྲགས། དེ་ནས། ཐུབ་བསྟན་དབང་གྲགས། དེ་དྲི་བ་གཅིག་ཡོད་ད། ཨ་ཅེ་གཅིག་བཏང་ཆོག་ཅེ་ར། ད་ལྟ་ཨ་ནི་ད་ལྟ་ང་ཚོ་ད་སྤྱིར་བཏང་གི་རྒྱུད་བླ་མ་མ་སྐྱེས་ཡོང་དུས་དྲང་ངེས་ཀྱི་རྣམ་གཞག་དེ་མ་སྐྱེས་ཡོང་དུས་ཙམ་པ་ར་ལ། དེ་ནས་ད་རྒྱུད་བླ་མ་དེ་སྤྱིར་བཏང་ག་ད་དྲང་ངེས་ནང་ནས་ད་ངེས་དོན་མཐར་ཐུག་པ་ཡིན་པ་དང་ར་ལ། འཁོར་ལོ་བར་པ་དེ་ད་གཞུང་འགའ་ཞིག་གི་ནང་ལ་དྲང་ངེས་ཕྱི་མ་ཡིན་ཟེར་ད་བཤད་བསྡད་འདུག་ལ། དེ་ཙམ་པ་ལ་ད་འཁོར་ལོ་བར་པ་དེ་དྲང་ངེས་ཕྱི་མ་ཡིན་ཟེར་དེ་དྲང་ངེས་ཕྱི་དེ་ག་འདྲ་འགྲོ་བཤད་དགོས་རེད་ཟེར་ར། ད་དྲང་ངེས་ཕྱི་མ་ཡིན་ན་ཕྱི་དེ་ག་ད་ངེས་དོན་ཡིན་པ་དང་ཨ་ནི་དྲང་དོན་ཡིན་པ་ཅིག་བཤད་དགོས་ཀྱི་ཡོད་ར། ཡོང་ཙམ་པ་ལ་དེ་ནི་འཁོར་ལོ་ད་དཔེར་ན་རྒྱུད་བླ་མའི་སྐབས་སུ་ར། ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་དེ་ད་ཁ་སང་ཡིན་ན་ཨ་ནི་གསུངས་མི་འདུག་ཟེར་ནས་ཅིག་གསུངས་སོང་ར། ད་ཁྱེད་ཀྱི་དགོངས་འཆར་ཡིན་ན་རྒྱུད་བླ་མའི་ནང་ལོགས་ལ་དཔེར་ན་རྩ་བ་ཁོ་རང་གི་ནང་ལོགས་ལ་འདིའི་སྐབས་སུ་སྟོང་པ་ཉིད་ཀྱི་རྣམ་གཞག་སྟོན་གྱི་འདུག་ཟེར་གྱི་ཚིག་གསལ་ཁ་འདྲ་དེ་འདྲ་ཡོད་དེ་ཡོད་མ་རེད། ལགས་སོ། ཐུགས་རྗེ་གནང་། ད་འདི་ཁ་ཐུག་ཞུས་ན་དེ་འདྲ་རེད། རྒྱུད་བླ་མའི་གཞུང་ལ་དྲང་ངེས་ཕྱི་མ་དང་དེ་ནས་ངེས་དོན་མཐར་ཐུག་བསྟན་མ་བསྟན་ཟེར་འདི་སྲོལ་འཛིན་མཁས་པའི་གི་གོ་བ་ལེན་སྟངས་ཤིག་རེད་བ། རྒྱ་གཞུང་ལ་གང་ཡང་གསལ་ཁ་ཡོད་མ་རེད། ད་སྲོལ་འཛིན་མཁས་པའི་གི་གོ་བ་ལེན་སྟངས་འདི་ད་ག་རེ་བྱས་ནས་གོ་བ་ལེན་དགོས་རེད་ཟེར་འདི་བསམ་བློ་བཏང་ཡ་རེད་བ། དྲང་ངེས་ཕྱི་མ་རེད་གསུང་མཁན་འདི་གིས་ག་རེ་གསུང་གི་རེད་གསུངས་ཏེ། ཨ་ནི་དྲང་ངེས་ཕྱི་མ་ཟེར་དེ། ཁོ་གསལ་ཆ་སྐུ་དང་ཡེ་ཤེས་ཀྱི་ཡོན་ཏན་ཡོན་གནས་ལྷུན་གྲུབ་ཏུ་ཡོད་པ་བསྟན་པའི་ཆ་ནས་ངེས་དོན་རེད་ཟེར་དགོས་རེད། ཡིན་ནའི་སྟོང་པ་ཉིད་མ་བསྟན་པའི་ཆ་ནས་དྲང་དོན་ཆགས་ཀྱི་འདུག་ཡིན་ནའི་མཐའ་གཅིག་ཏུ་དྲང་དོན་ངེས་དོན་ལབ་ཐུབ་ཀྱི་མི་འདུག་ཟེར་འདི་ཚོ་གི་རིགས་ཀྱི་དྲང་ངེས་ཕྱི་མ་གསུང་གི་ཡོད་རེད། ཐུབ་བསྟན་དབང་གྲགས། ལགས་སོ། ངའི་དྲི་བ་འདི་ཡིན། ད་ལྟ་ཁྱེད་ཀྱི་འདི་རྩོམ་ཤོག་མཐའ་མ་དེ་ལ་ཤོག་གྲངས་16་ལོ་ལ། སྐབས་འདིའི་འཁོར་ལོ་ཐ་མའི་མདོ་སྔགས་ཀྱི་མཚམས་སྦྱོར་ལ་ཟེར་དོན་དུ། སྐབས་འཁོར་ལོ་དང་པོ་གཉིས་ཀྱི་ནི་མདོ་སྔགས་ཀྱི་མཚམས་སྦྱོར་མི་སྦྱོར་བ་འདྲ་བོ་དང་། སྐབས་འཁོར་ལོ་ཐ་མའི་དེ་གི་མདོ་སྔགས་ཀྱི་མཚམས་སྦྱོར་བའི་རྒྱུ་མཚན་དེ་གཙོ་བོ་མཐའ་ཕྲ་རགས་བཀག་ཚུལ་གྱི་སྒོ་ནས་ཟེར་ནས་དེ་གསུངས་འདུག་བ་ལ། ལགས་སོ། དེ་ནང་ལོགས་ནས་ད་མཐའ་ཕྲ་རགས་ཟེར་དེ་འཁོར་ལོ་ཐ་མའི་གི་མཐའ་ག་རེ་ཟེར་དགོས་རེད། ཕྲ་མོ་ཅིག་བཀག་འགྲོ་དགོས་རེད། འཁོར་ལོ་ ག་རེ་ཟེར་བར་པའི་གི་ཨ་ནི་མ་བཀག་ཀྱང་མཐའ་ཕྲ་མོ་ཅིག་བཀག་འགྲོ་གི་ཡོད་རེད་གསུང་གི་ཡོད་རེད། ཡང་ན་མཐའ་རགས་པ་དེ་ཡོད་པའི་རྒྱུ་མཚན་གྱིས་མཚམས་སྦྱོར་གི་ཡོད་རེད་ཟེར་གི་ཡོད་རེད། གལ་སྲིད་ཨ་ནི་ག་རེ་ཟེར་འཁོར་ལོ་ཐ་མའི་གི་སྐབས་སུ་མཐའ་ཕྲ་མོ་དེ་བཀག་གི་ཡོད་རེད། ཨ་ནི་བར་པའི་སྐབས་སུ་བཀག་མ་ཐུབ་ཀྱང་མཐའ་ཕྲ་མོ་ཅིག་བཀག་གི་ཡོད་རེད་ཟེར་ན། སྤྱིར་བཏང་ང་ཚོ་མཐའ་ཟེར་ཡོང་དུས་ཨ་ནི་འཇམ་མགོན་མི་ཕམ་རིན་པོ་ཆེ་གིས་མཐའ་བཞི་ལས་འདས་འཛིན་སྟངས་ཤིག་མེད་པའི་འཛིན་སྟངས་མེད་པ་ཞིག་ཟེར་བ་ནང་བཞིན་གྱི་མཐའ་བཞི་ཀ་དེ་ནི་ག་རེ་ཟེར་དགོས་རེད། ད་ཨ་མ་རྩ་བ་ཤེས་རབ་ཀྱི་དངོས་བསྟན་ཞེས་པ་ནང་བཞིན་ད་གང་ལྟར་ནི་བཀའ་འཁོར་ལོ་བར་པའི་གི་དགོངས་འགྲེལ་མ་རྩ་ ལགས་སོ། ཧ་གོ་སོང་། ལགས་སོ། རེད་རེད་རེད། ཡིན་ན་ཡང་ད་ལྟ་ཁྱེད་ཀྱིས་གསུངས་པ་དེ་གཉིས་ཀ་མ་རེད་ཞུ་ཡིན། མཐའ་ཕྲ་རགས་ཀྱི་སྐད་ཆ་འདི་འདྲ་བཤད་ཀྱི་ཡོད་མ་རེད། ལགས་སོ། འཁོར་ལོ་བར་ཐ་གཉིས་ཀྱི་མཐའ་བཀག་སེལ་དེ་རྦད་ལོགས་ཀ་རེད། ལམ་ཁ་འདྲ་པོ་དང་རྦད་ཁ་ཁ་རེད། ད་རྩོད་ཟིན་མཁས་པའི་གིས་ཁོ་རང་ཚོ་དགོངས་པ་ལེན་ཆོག་དགོས་ར། མི་རེ་ལ་གོ་བ་རེ་ལེན་ཡོད་རེད། ག་འདྲས་རེད་ཟེར་ནི་འཁོར་ལོ་བར་པ་གི་མཐའ་བཀག་སེལ་དེ་ཀླུ་སྒྲུབ་ཀྱི་རིགས་སོ་གཞུང་ཁུངས་གཏུགས་བཀའ་ལ་འགྲོ་ན་གཙོ་བོ་དེ་འོད་སྲུང་བཞི་པའི་མདོ་དེ་དཔང་རྟགས་ཚད་ལྡན་རག་གི་ཡོད་རེད། འོད་སྲུང་བཞི་པའི་འདི་ནང་ལོགས་ལ་དབུ་མ་བསྟན་གྱི་ཡོད་རེད། མ་ཟད་འདི་མདོ་དེ་མདོ་དེ་ན་ཡོད་རེད། དུས་རབས་10པའི་སྐབས་སུ་རྒྱ་ནག་ལ་བསྒྱུར་ཚར་རེད། མདོ་རྙིང་པ་རེད། བྱས་ཙང་འདི་ཚོ་གཞི་བཞག་བྱེད་དགོས་ན་ཆོས་ཉིད་སྟོང་དགོས་ཀྱི་རེད། ཁོ་རང་རང་སྟོང་པའི་སྐད་ཆ་དེ་རེད། འདི་གི་ཐོག་ནས་མཐའ་བཀག་སེལ་གཅིག་ཡོད་རེད། འདི་འཁོར་ལོ་བར་པའི་འགྲོ་སྟངས་རེད། འཁོར་ལོ་ཐ་མ་གི་མཐའ་བཀག་སེལ་དེ་མ་གི་སེམས་ཙམ་པ་ནས་བཟུང་ནས་ང་ཚོ་ཡང་གསང་སྙིང་ཐིག་བར་དུ་སྦྱར་ཆོག་རེད། འདི་དེ་གང་ལ་གང་གིས་སྟོང་པའི་སྒོ་ནས་མཐའ་བཀག་སེལ་མ་གཏོགས། ཁོ་རང་རང་ཕར་གཞི་མེད་རྩ་བྲལ་རོའི་སྐད་ཆ་མ་རེད། བྱས་ཙང་མཐའ། ཡིན་ན་ཡང་ཁོ་རང་ནང་ལོགས་ཕྲ་རགས་ཡོད་རེད་ད། གང་ལ་གང་གིས་སྟོང་པ་ལ་ཕྲ་རགས་ཡོད་རེད། ཡ་གང་དེ་ལ་ཕྲ་རགས་ཡོད་རེད། དེ་འདྲ་གི་ཕྲ་རགས་ཀྱི་རྣམ་གཞག་ལ་བརྟེན་ནས་གང་ལ། ཨ་ནི་མ་གི་ཉན་ཐོས་ནས་ཉན་ཐོས་ཀྱི་གང་ཟག་གི་བདག་མེད་ནས་བཟུང་ནས་ཐལ་འགྱུར་བར་དུ་སྐད་ཆ་བཤད་ཆོག་གི་རེད། མ་གི་དེ་ལ་སེམས་ཙམ་པ་ནས་བཟུང་ནས་ཡང་གསང་སྙིང་ཐིག་བར་དུ་སྐད་ཆ་བཤད་ཆོག་གི་རེད། ལགས་སོ། ནི་དེ་འདྲ་ཡིན་ན་དེ་རེད་ཤག་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་ནི། སྤྲོས་བྲལ་དབུ་མ་ཆེན་པོ་དང་འོད་གསལ་རྫོགས་པ་ཆེན་པོ་གཉིས་དོན་གཅིག་མིང་གི་རྣམ་གྲངས་ཡིན་གསུངས་འདུག་དེའི་སྤྲོས་བྲལ་དེ་ཨ་ནི་ཡ་གི་ནས་ག་རེ་ཟེར་འཁོར་ལོ་བར་པའི་སྐབས་ནས་བཤད་བཞག་རྒྱུ་གི་ད་ང་ཚོ་ག་རེ་ཟེར་སྟོང་ཉིད་ག་རེ་ཟེར་མཐའ་བཞི་ཀུན་བྲལ་གྱི་སྤྲོས་བྲལ་གནས་ལུགས་དེ་ལ་བཤད་དགོས་རེད་བ་ལ། དེ་ཡང་དུ་དེ་གཉིས་ནི་དོན་གཅིག་མིང་གི་རྣམ་གྲངས་ག་འདྲས་སུ་འགྲོ་གི་རེད། ལགས་སོ། ད་ངས་འདི་ཁ་ཐུག་ཞུ་དགོས་རེད་བ་ལ། མི་ཕམ་རིན་པོ་ཆེ་གིས་ད་འོད་གསལ་རྫོགས་པ་ཆེན་པོ་དང་སྤྲོས་བྲལ་དབུ་མ་ཆེན་པོ་ཟེར་ཁ་ཐུག་བྱས་ཏེ་སྤྲོས་བྲལ་དབུ་མ་ཆེན་པོ་ཟེར་ལབ་ནས་ཁ་ཐུག་བྱས་ནས་འཁོར་ལོ་བར་པ་རྗེས་འབྲང་གཅིག་དང་མ་གི་རྗེས་འབྲང་གཅིག་ལ་གོ་ཡ་ཡོད་མ་རེད་ཞུ་ཡ་ཡིན། ད་དངོས་གནས་འོད་གསལ་རྫོགས་པ་ཆེན་པོ་དང་དོན་གཅིག་ཏུ་འགྲོ་དགོས་ཀྱི་ཡོད་ན། ད་ག་རེ་ཆགས་དགོས་ཟེར་འདི་སྤྲོས་བྲལ་ཟེར་དེ་བར་པ་རྐྱང་པའི་གི་སྤྲོས་བྲལ་དང་ཐ་མ་རྐྱང་པ་གི་སྤྲོས་བྲལ་མེད་པ་འདི་གཉིས་ཀ་གདོད་ནས་ཡོད་པ་དང་གདོད་ནས་མེད་པ་གཉིས་དབྱེར་མེད་ཟུང་འཇུག་ཏུ་འགྲོ་བའི་གི་སྤྲོས་བྲལ་དེ་རེད། འོ་འདི་འགྲོ་ན་ད་ནི་འོད་གསལ་རྫོགས་པ་ཆེན་པོ་དོན་གཅིག་འགྲོ་གི་རེད། གཙོ་ད་ངའི་དྲི་བ་དངོས་གཞི་དེ་ག་རེ་ཡིན་ཟེར་ན། ད་ང་ཚོ་ད་ལྟ་མྱ་ངན་ལས་འདས་པའི་མདོ་དང་དེ་ནས་ང་ཚོ་ད་འདི་ནང་ལ་ག་རེ་གསུང་གི་འདུག་ལབ་ན། ད་ན་དཔེར་ན་ས་བཅུ་རྒྱུན་མཐའི་ཡེ་ཤེས་ལྟ་བུ་དེ་ཨ་ནི་ད་གནས་ལུགས་དེ་ཇི་ལྟ་བ་བཞིན་དུ་ད་མཐོང་ཐུབ་མ་རེད། ད་གནས་ལུགས་ཇི་ལྟ་བ་བཞིན་དུ་མཐོང་ཐུབ་མཁན་དེ་ད་ཁོ་དེ་བཞིན་གཤེགས་པ་མ་གཏོགས་ཡོད་མ་རེད་ཟེར་གཅིག་འདི་རེད་རོ། དེ་ནས་གཅིག་དེ་ད་ན་ང་ཚོ་དབུ་མ་འཇུག་པ་ནང་ལ་སེམས་འགག་པ་དེ་སྐུ་ཡི་མངོན་སུམ་མཛད་ལབ་ཡ་དང་དེ་འདྲའི་རྒྱུད་བླ་མ་ནང་ལོགས་ཨ་ནི་ད་སྤང་བྱ་བསླུ་བའི་ཆོས་ཅན་ཞེས་པ་ལ་སོགས་པ་ད་རྣམ་པར་མི་རྟོག་པའི་ཡེ་ཤེས་དེ་འདྲའི་ས་བཅུ་རྒྱུན་མཐའི་ཡེ་ཤེས་ཅིག་ཡོད་རོ། ད་འདི་འདྲའི་རྒྱུན་མཐའི་ཡེ་ཤེས་དེ་ཨ་ནི་ད་ག་རེ་གསུང་གི་འདུག་ལབ་ན། ད་ཁོ་གནས་ལུགས་རྟོགས་པའི་ཡེ་ཤེས་མ་རེད་ཟེར། ད་ག་ནང་བཞིན་ང་ཚོ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ག་རེ་ཟེར་ན་ད་འདི་ཀུན་བརྟགས་པའི་དགེ་བ་རེད་གསུང་གི་ཡོད་རོ། ད་འདི་གསུང་ཡོང་དུས་ཙམ་པ་ལ་ངས་མདོར་ན་ད་འདི་འཇམ་མགོན་མི་ཕམ་རིན་པོ་ཆེའི་དབུ་མ་འཇུག་ནང་ལ་དེ་འདྲ་བའི་འདི་གནས་ལུགས་ཇི་ལྟ་བ་བཞིན་དུ་མ་རྟོགས་པའི་ཨ་ནི་ད་ཤེས་པ་ཅིག་རེད་ཟེར། ད་འདི་འདྲ་ཅིག་གསུངས་ན་ད་འདི་ཡོང་དུས་ཙམ་པ་ལ་འདི་གནས་ལུགས་ཇི་ལྟ་བ་བཞིན་དུ་མ་རྟོགས་པའི་ཤེས་པ་ཡིན་ན་ཁོ་ད་སྒྲིབ་པ་ཆགས་བསྡད་ཡོད་དོ། ལགས་སོ། ད་འདི་སྒྲིབ་ད་མདོར་བསྡུས་ཅིག་ད་སྒྲིབ་པ་ཆགས་ཡོང་དུས་འདི་སྤོང་བྱེད་ཀྱི་གཉེན་པོ་དེ་ག་འདྲ་ཆགས་ཡོད་ཟེར། འོ་འདིའི་སྐོར་ལ་ད་གསལ་བཤད་ གོ་མ་ནོར་ན་རེད་བ། ཁྱེད་ཀྱིས་འདི་གསུངས་ར། དཔེར་ན་སྟོང་ཐུན་སེང་གེ་ང་རོ་ལ་ས་བཅུ་རྒྱུན་མཐའ་ལ་གནས་པའི་གི་ཡེ་ཤེས་འདི་གིས་ཀྱང་དཔེར་ན་བདེ་བར་གཤེགས་པའི་སྙིང་པོ་ཟེར་ཏེ་མཚན་མོ་གི་གཟུགས་ནང་བཞིན་མ་མཐོང་ཐུབ་ཀྱི་ཡོད་མ་རེད་ཟེར་དེ་འདྲ་སྐད་ཆ་རེད་བ། ཨོ་རེད་རེད། ཨོ་ལགས་སོ། ད་འདི་ནང་ད་གཙོ་བོ་ག་རེ་གསུངས་འདུག་ན་ད་འདི་དང་ལུང་ཁུངས་ ལགས་སོ་ལགས་སོ་ལགས་སོ། ད་འདི་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨོ་འགྲིག་འགྲིག་རེད། བྱས་ཙང་ད་འདི་ངས་ཁ་ཐུག་ཞུ་གོ། འཁོར་ལོ་བར་པའི་གི་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་གནས་ལུགས་རྟོགས་ཚུལ་དང་འཁོར་ལོ་ཐ་མའི་རྗེས་འབྲང་གི་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་གནས་ལུགས་རྟོགས་ཚུལ་དེ་རྟོགས་ཚུལ་ལོགས་ཀ་རེད་ཞུ་ཡིན། རྟོགས་ལུགས་འདྲ་གི་མ་རེད། རྟོགས་ཟེར་གི་རྟོགས་སྟངས་ཀྱི་ཐ་སྙད་བེད་སྤྱོད་གཏོང་སྟངས་དེ། འཁོར་ལོ་བར་པའི་གི་ལུགས་ཀྱི་སྟོང་ཆ་དཔེ་ཆ་དེ་ད་ང་ཚོ་ག་བ་འགྲོ་དགོས་མ་རེད། དབུ་མ་འཇུག་པ་ལ་གང་ཟག་སྐྱེ་མེད་དེ་ནས་ཀྱི་བློ་ཡི་སྐལ་བ་དང་བྲལ་བ་དེ་ཁ་ཐུག་དེ་ཁ་རང་ཡུལ་སྐྱེ་མེད་ཀྱི་རྣམ་པ་ཅན་ལ་བློ་གི་ཕ་གི་རྣམ་པར་རྟོག་པའི་གི་དམིགས་པ་ཉེ་བར་ཞི་ནས་ཡུལ་སྐྱེ་མེད་ལ་བློ་གང་སྐྱེ་མེད་ཀྱི་རྣམ་པ་ཅན་དུ་སོང་ན་དེ་ཁ་ལ་མ་རྟོགས་པའི་ཚུལ་གྱིས་རྟོགས་ཟེར་ནམ་རྒྱུན་འཇིགས་པ་བྱེད་རེད་བ། འཁོར་ལོ་ཐ་མ་ལ་འདི་མ་རེད། འཁོར་ལོ་ཐ་མའི་གི་སྐབས་སུ་གནས་ལུགས་བདེ་གཤེགས་སྙིང་པོ་རྟོགས་དང་མ་རྟོགས་ཟེར་དེ། གཞི་ཁམས་བདེ་བར་གཤེགས་པའི་སྙིང་པོ་གློ་བུར་གྱི་དྲི་མ་སྲབ་སྟོབས་ཀྱིས་བདེ་གཤེགས་སྙིང་པོ་མཐོང་ཚུལ་གྱི་སྒོ་ནས་རྟོགས་མ་རྟོགས་ཤེས་དགོས་རེད། གློ་བུར་དྲི་མ་སྲབ་སྟོབས་ཀྱིས། འདུས་བྱས་འོང་དེ་ས་བཅུ་རྒྱུན་མཐའ་ལ་གནས་པ་ཡི་གི་དེ་ཡང་དེ་བཞིན་ད་ད་དུང་སྒྲིབ་པ་ལྷག་དེ་རེད་བ། དེ་ག་རང་ཆོས་ཉིད་ཟེར་དེ་དེ་འདྲ་གི་ཆོས་ཉིད་ཟེར་དེ་རང་བཞིན་གནས་རིགས་ལ་ཁམས་དེ་ལ་བཞག་དགོས་རེད་བ། གློ་བུར་དྲི་མ་མ་དག་འོང་དེ་མཚན་མོའི་གཟུགས་ནང་བཞིན་རྟོགས་གི་མ་རེད། འོ་འདི་རྟོགས་ལུགས་ཀྱི་ཐ་སྙད་བེད་སྤྱོད་བཏང་སྟངས་ཁ་ཁ་རེད་ཟེར། བར་པ་ནང་བཞིན་ཡིན་ན་རྟོགས་ཟེར་མཐོང་ལམ་ནས་རྟོགས་ཟེར་ལབ་ཆོག་གི་རེད། འདི་མ་རེད། ད་ང་སློབ་དཔོན་གྱིས་ངའི་ལན་འདི་ཐད་ཀར་རེད། མདོར་ན་རྣམ་པར་མི་རྟོག་པའི་ཡེ་ཤེས་ཁོ་རང་ངས་སྒྲིབ་པ་བཞག་ཐུབ་མ་རེད། ད་གལ་སྲིད་སྒྲིབ་པ་བཞག་མ་ཐུབ་སོང་ནས་ད་ནི་མི་ཕམ་རིན་པོ་ཆེ་ད་ནི་ཤེས་སྒྲིབ་ང་ཚོ་མ་རིག་པའི་གོ་དོན་འདི་ཤེས་ཡོང་དུས་ཙམ་པ་ལ་ག་རེ་གསུངས་འདུག་ལབ་ན། ཆོས་རྣམས་ཀྱི་རང་བཞིན་ཇི་ལྟ་བ་བཞིན་དུ་མ་ཤེས་པ་ནི་རྨོངས་པ་གསུངས་འདུག་བ། དེ་རྣམ་པར་མི་རྟོག་པའི་ཡེ་ཤེས་ཁོ་རང་ག་རེ་ཟེར་ན་ད་དེ་ཆོས་རྣམས་ཀྱི་རང་བཞིན་ནི་ཤེས་ཐུབ་མི་འདུག་བ། ལགས་སོ་ལགས་སོ། ད་དེ་སྒྲིབ་པ་རེད་མ་རེད་གསུངས། ད་མདོར་ན་ཐད་ཀར་དེ་འོང་། ད་དེ་ཞུ་ད་ངས་ད་གིན་དེ་ཕལ་ཆེར་གོ་བརྡ་འཕྲོད་ཡོད་ས་མ་རེད། ད་འདི་ལ་ཡང་དེ་ག་རང་རེད། རྣམ་པར་མི་རྟོག་ཟེར་དུས་འཁོར་ལོ་བར་པ་གི་གཞི་གི་དབང་དུ་བྱས་ན་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྟོགས་མཁན་ལ་མ་གཏོགས་ཡོང་ཐུབ་ཀྱི་མ་རེད། འདི་སྒྲིབ་པ་མ་ཡིན་པ་གཞིར་བཞག་བྱས་ར། ཁོ་བློ་རྟོག་པ་མ་རེད་བ། རྣམ་རྟོག་མ་རེད་བ། འཁོར་ལོ་ཐ་མའི་གི་སྐབས་སུ་ཡིན་ག་བྱས་ན་ཨོ་དེ་ག་རང་རེད་ཟེར། སྒྲིབ་པ་ལ་སླེབས་ཀྱི་མ་རེད་ཟེར། ད་དེ། ཡིན་ནའི་ཁོ་མེད་པ་ཆགས་ཡོད་རེད། ཡོད་རེད། ཁོ་གློ་བུར་བ་ཡིན་པའི་རྒྱུ་མཚན་འཁོར་ལོ་ཐ་མའི་གཞིར་བཞག་ཡིན་ན། ཡ། སྤང་ཕྱིར་བསླུ་བའི་ཆོས་ཅན་ཕྱིར་ཟེར་ནས་མེད་པ་ཆགས་འགྲོ་གི་རེད། འདི་ན་བྲིས་དགོས་རྒྱུ་དེ་ཚོ་ཚང་མ་དེ། སློབ་དཔོན་གྲས་ཀ་དེ་རེད། ད་དེ་ད་ཅི་དེ་སློབ་གཉེར་བ་ད་ལྟ་ཕལ་ཆེར་སླེབས་ཡོད་རྒྱུ་མ། བསྟན་འཛིན་ལྷུན་གྲུབ། ལའོ། ངའི་དྲི་བ་དེ་རྒན་ལགས་ཤོག་གྲངས་13་ལ། 13་གྱི་མགོ་དེ་ལ། ཁྱེད་ཀྱིས་ག་རེ་གསུངས་འདུག་ལབ་ན། གསུང་པ་པོ་བྱང་ཆུབ་སེམས་དཔའ་ཟེར་བ། འཕགས་པ་བྱམས་པ་ཞེས་པ་དེ་ག་རེ་ལ་གསུངས་འདུག་ལབ་ན། བྱང་ཆུབ་སེམས་དཔའ་བློ་གྲོས་སྙིང་པོ་དང་གཅིག་ཡིན་སྙམ་གསུངས་འདུག་རེད་བ། རེད་བ། དེ་གསུངས་དུས་སྐབས་སུ་ལ་ད་ཨ་ནི་རྒྱ་ནག་གི་ཡིག་ཆ་དེ་ཚོ་ལ་ཡང་བྱས་པ་ཡིན་ན། དེ་ནི་སློབ་དཔོན་བློ་གྲོས་བརྟན་པ་རྒྱ་གར་ལ་ད་སྔོན་དུ་བྱུང་སོང་ཙང་ཅིག་ཉེ་ལོས་ལ་བསམ་བཏང་ན་ཡང་ད་ཁོང་ལ་དེ་ཆ་རྒྱུས་ཆེ་བ་ཡོད་ཀྱི་རེད་དྲན་གྱི་འདུག་དེ་ནི་དེའི་ནང་དུ་ལ་དེ་ནི་བྱམས་པ་འགྲམ་ནས་ཨ་ནི་འདི་བྱམས་པ་གི་འདི་ཐོགས་མེད་ཟེར་འདི་སྐབས་སུ་བྱུང་དུས། འདི་བྱུང་དུས་དེ་ནི་བྱམས་པ་དང་བློ་གྲོས་སྙིང་པོ་གཉིས་གཅིག་པ་རེད་ཟེར་ནས་རྒན་གྱིས་གསུངས་པ་ཡིན་ན། བློ་གྲོས་སྙིང་པོ་དེ་དུས་རབས་ཨ་ནི་བཞི་པ་ག་རེ་ཟེར་ན། བཞི་པ་དང་འདི་རེད་བ། བཞི་པ་དང་ལྔ་པའི་བར་དུ་རེད་བ། བཞི་པ་དང་ལྔ་པའི་བར་དུ་ལ་བྱུང་ཡོད་རེད་བ་རྒན། ཨ་ནི་ཐོགས་མེད་དེ་ད་ལྟ་འདི་འདི་དེ་འདྲ་རེད། དབྱིག་གཉེན་དང་འདི་ཚོ་དུས་རབས་ ལགས་སོ། ངས་ཧ་གོ་ བཞི་པའི་ནང་ལོགས་རེད་བ། ད་འདི་དྲི་བ་དྲིས་ཡོད། ཁྱད་པར། ཐོག་མར་དེ་ལ་ངས་འདི་སྙམ་ཟེར་མ་གཏོགས་ད་ཐག་བཅད་ཀྱི་ཡོད་མ་རེད་བ། ད་ངས་ད་གིན་གོང་དུ་འདི་ལ་ཁྱུག་ཙམ་འགྲོ་ཡོད་རེད། བྱས་ཙང་། རྒྱ་ནག་གི་ཡིག་ཆ་ལ་སློབ་དཔོན་བློ་གྲོས་སྙིང་པོའི་མཛད་པ་ཟེར་སླེབས་ཀྱི་ཡོད་རེད་དེ། ཨ་ནི་རྗེས་མ་རྗེས་མ་ད་དུང་རྒྱ་ནག་ཁོ་རང་ལ་ལོ་རྒྱུས་བང་བསྒྲིགས་ནས་ཡོད་རེད། ད་གཞུག་མ་སླེབས་འོང་དེ་བློ་གྲོས་སྙིང་པོ་གི་མ་ལབ་བྱས་འཇམ་དཔལ་མཛད་པ་ཟེར་དེ་འདྲ་གསུང་མཁན་སླེབས་བཞག་ཟེར། ད་དུང་རྗེས་མ་རྗེས་མ་སླེབས་འོང་དེ་དབྱིག་གཉེན་གྱི་མཛད་པ་ཟེར་ཡང་གསུངས་བཞག་ཟེར། དཀོན་མཆོག་གི་རིགས་ཀྱི་རྣམ་པར་དབྱེ་བ་དེ་ད་དེ་འདྲ་བང་བསྒྲིགས་སླེབས་དགོས་རེད། འོ་འདི་སྐད་དེ་ག་རེ་བྱས་ནས་ཡོང་དགོས་ཀྱི་ཡིན་ན་ཟེར་ཞིག་བསམ་བློ་བཏང་དགོས་རེད་བ། ད་དེ་འདྲ་ཞིག་བསམ་བློ་བཏང་ནས་ངས་དོགས་པ་བྱེད་དགོས་རེད། དེ་ངས་ཐག་བཅད་ཀྱི་ཡོད་མ་རེད། དེ་ཐག་བཅད་ག་ཞུ་ཐུབ་ཀྱི་རེད་རོ་ཡ། གཅིག་བྱས་ན་སློབ་དཔོན་བློ་གྲོས་སྙིང་པོ་དེ་ག་རང་འཇམ་དཔལ་ཟེར་དེ་མ་རྒྱ་ནག་གི་སྟག་ཡིན་ན་ཅི་ཤེས་ཟེར། ཡང་ན་མི་གཅིག་ཡིན་ན་ཅི་ཧ་གོ་ས་མ་རེད་ད་ཟེར། དགའ་ལྡན་ན་བཞུགས་པ་གི་འཇམ་དཔལ་རང་མ་ཡིན་པ་བྱས། བློ་གྲོས་སྙིང་པོ་ཟེར་ནས་འཇིག་རྟེན་མི་ཡུལ་དུ་སྐྱེས་དེ་གའི་མིའི་ཤ་གཟུགས་ཅན་ཡོད་འདུག་བ། དེ་ག་རང་ཡིན་ན་ཧ་གོ་ས་མ་རེད་ད། དོགས་པ་བྱེད་དགོས་རེད། དེ་གཅིག་དེ་དོགས་པ་གཉིས་ཡོད་རེད། དེ་ལ་གཅིག་དེ་ག་རེད། རྒྱ་ནག་ཁོ་རང་ང་ཚོ་ཧ་གོ་གི་འདུག་བ། འཇམ་དཔལ་ཟེར་མའི་ཏྲི་ཡ་ཟེར་དཔེ་མི་སྲིད་ཀྱི་ཁོ་རང་ཚོ་སྲོལ་རྒྱུན་གྱི་ད་དམིགས་བསལ་གྱི་མཐོང་སྣང་བྱེད་ཡོད་རེད། དཔེ་མི་སྲིད་ཀྱི་ལྷ་རྩ་ཆེན་པོ་བརྩི་ཡ་ཞིག་འདི་གི་རྗེས་ནས་ད་ཁོ་བློ་གྲོས་སྙིང་པོ་དེ་སྐད་གྲགས་ཞེ་དྲག་མི་ལྡན་མཁན་ཞིག་རེད། མའི་ཏྲི་ཡ་དེ་རྗེས་མ་སྐད་གྲགས་ཆེ་རུ་ཆགས་ཏེ་ཨོ་འདི་མའི་ཏྲི་ཡ་ཟེར་བ་རེད། དེ་འདྲ་ཞིག་ཡོང་མི་སྲིད་པ་མ་རེད་བ། ག་ཚད་འདི་བསམ་པ་བཟང་པོ་རེད་བ། འདི་ད་ཕ་དཔེ་ཆ་དེ་འགྲོ་དོན་ཡག་པོ་བྱུང་གི་ཡོད་རེད། ལགས་སོ། ཨ་ནི་འདི་ དོགས་པ་བྱེད་དགོས་རེད། ཁྱེད་འདི་ང་བསམ་པ་ལ་ར། ང་རང་བསམ་ཚུལ་ལ་ད་བྱང་ཆུབ་སེམས་དཔའ་བློ་གྲོས་སྙིང་པོ་ཟེར་དེ་འཕགས་པ་ཐོགས་མེད་ཀྱི་མཚན་གྱི་རྣམ་གྲངས་འདྲ་བོ་ཡིན་ནའང་སྙམ་པའི་འདི་མ་ཡིན་པའི་རྒྱུ་མཚན་གསལ་ཁ་འདྲ་བོ་ག་རེ་ཡོད་ན། ད་འདི་ད་མཚན་གྱི་རྣམ་གྲངས་ད་དེ་འདྲ་ད་དཔང་རྟགས་གང་ཡང་རག་གི་ཡོད་མ་རེད་རོ་ཡ། ངས་ཡིན་ཟེར་ད་ལབ་ལོག་གི་ཡོད་མ་རེད། ཁ་སང་དཔང་རྟགས་གང་ཡང་ཡོད་མ་རེད་བ། ད་ལྟ་འདི་ཚོ་ལ་དཔང་རྟགས་རག་ཆོག་རྐྱང་རྐྱང་ལ་ས་བོན་གྱི་པད་མ་དབང་ཕྱུག་ལགས་སོ། བྱམས་ཆོས་སྡེ་ལྔ་ནང་ནས་དེ་ནི་རྒྱུད་བླ་མ་དེ་ག་རེ་ཟེར་ཙམ་པ་དེ་ནི་རྗེ་བཙུན་བྱམས་པ་མགོན་པོ་གིས་དེ་ནི་མཛད་མེད་པ་དེ་ནི་མ་དཔེ་རྒྱ་གར་ནང་ལ་མ་དཔེ་མ་ཟེར་བ་དེ་ནི་རྒྱ་ནག་གི་སྐབས་སུ་དེ་ནི་བཀའ་དང་བསྟན་བཅོས་དཀར་ཆག་ནང་ལ་གང་ཡང་གསལ་གྱི་མི་འདུག་སྟེ་ཡོངས་སུ་གྲགས་པ་རེད་འདུག་ཟེར་ད་སློབ་དཔོན་གྱིས་དེ་ནི་གསུངས་རོགས། དེ་འདྲའི་གསུངས་ཙམ་པ་དེ་ནི་བྱམས་ཆོས་སྡེ་ལྔ་དེ་ནི་རང་ལུགས་ལ་དེ་ནི་བྱམས་ཆོས་སྡེ་ལྔ་ནང་ནས་རྒྱུད་བླ་མ་དེ་ནི་རྗེ་བཙུན་བྱམས་པ་མགོན་པོས་མཛད་ཡོད་པ་དེ་ནི་སུས་གསུང་གི་ཡོད་རེད་ལབ་ཙམ་པ་ད་གཏེར་ཆེན་ཉང་རལ་ཉི་མ་འོད་ཟེར་གྱིས་དེ་ནི་ཁོ་རང་གིས་མཛད་བཞག་པའི་གི་དེ་ནི་ཆོས་འབྱུང་མེ་ཏོག་སྙིང་པོའི་སྦྲང་རྩི་ནང་ལོགས་ལ་ག་རེ་གསུང་གི་འདུག་ལབ་ཙམ་པ་དེ་ནི་བྱམས་ཆོས་ལྔས་གཙོར་བྱས་པའི་བྱམས་པ་རང་དང་འབྲེལ་བའི་ཆོས་20་སོ་དེ་གསུངས་པ། ལགས་སོ། ད་འདི་ད་འདི་ད་དགོངས་པ་ག་འདྲ་ཡིན་ན་ཟེར། ད་གཅིག་གཅིག་ཡང་གཞན་དག་ག་རེ་ཡོད་ཟེར་ཙམ་པ་དེ་ནི་རྩ་བའི་སྐབས་སུ། རྗེས་མ་རྗེས་དེ་ ད་ལྟ་རྩ་བའི་སྐབས་སུ་ར། མ་དེ་འདྲ་གསུངས་མ་ རྗེས་འགྲོ་རྗེས་འགྲོ་གཅིག་རང་ཡིན། མ་རེད། རྗེས་མ་ཞུས་དུས་རྗེས་འགྲོ་གི་འདུག་ལ། ད་འདི་སྔོན་ལ་ངས་འདི་ཞུ་བ། འདི་ཁྱེད་རང་གིས་ཏོག་ཙམ་ག་ལབ་རེད། ཏག་ཏག་ར་མ་ཤར་བའི་བཟོ་འདྲ་འདུག་འདི་དེ་འདྲ་མ་རེད་ད། ཕ་གི་ཉང་རལ་གྱི་འདི་ལབ་རེད་མ་རེད་ལབ་མ་རེད་ད། བྱམས་ཆོས་སྡེ་ལྔ་ཞེས་པའི་ཐ་སྙད་དེ་ཟེར་བ་རེད། རྒྱ་གར་ལ་ཡོད་མ་རེད། མེད་དེ་དཔེ་གསལ་པོ་རེད་དོ། རྒྱུད་བླ་མ་མ་སླེབས་གོང་ལ་བྱམས་ཆོས་སྡེ་ལྔ་ཐ་སྙད་སླེབས་ཀྱི་རེད་པས། སླེབས་ཀྱི་མ་རེད་བ་ཡ། ད་རྒྱུད་བླ་མ་གཞི་ནས་དུས་རབས་11་པ་ལ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་བོད་གངས་ཅན་དུ་བསྒྱུར་ཚར་ནས། དེ་ནས་རྔོག་ལོ་ཙཱ་བ་ཟེར་དེ་ཁུ་རྔོག་འབྲོམ་གསུམ་ཟེར་བཀའ་གདམས་པའི་དགེ་བའི་བཤེས་གཉེན་གསང་ཕུ་ནེའུ་ཐོག་གི་ཆོས་གྲྭ་བཏབ་མཁན་རེད། འདི་ནི་མ་རྗེས་ནས་ད་བཀའ་གདམས་གོང་མ་འདི་ཚོ་གི་ལ་བྱམས་ཆོས་སྡེ་ལྔ་ཟེར་གཞི་ནས་ཐ་སྙད་སླེབས་ཡིན་ས་རེད་ཟེར། ག་རེ་ཟེར་ན་འདིའི་གཞུག་གུ་དེ་མ་ཐག་པ་ཉང་རལ་ཆོས་འབྱུང་ལ་བྱམས་པའི་ཆོས་སྡེ་ལྔ་ཟེར་དེ་དངོས་སུ་སླེབས་དགོས་རེད། དེ་རྗེ་བཙུན་བྱམས་པ་མགོན་པོས་གསུངས་རེད་ཟེར་འདི་སྐད་ཆ་མ་རེད་ད། རྗེ་བཙུན་བྱམས་པ་མགོན་པོས་གསུངས་རེད་ཟེར་ངས་ད་གིན་ཞུས་ཡིན་པ། དབུས་གཙང་རྣམས་ཀྱིས་རྗེ་བཙུན་བྱམས་པ་མགོན་པོའི་གསུང་རེད་ཟེར་ཏེ་སློབ་དཔོན་བློ་བརྟན་གྱི་གསུང་ལ་རག་དགོས་རེད་ཟེར། མངོན་རྟོགས་རྒྱན་འཇམ་དཔལ་གསུང་རེད་ཟེར་ཏེ་སེང་བཟང་པོའི་གསུང་ལ་ཡག་དགོས་རེད་ཟེར། གཞན་དག་ཡོད་མ་རེད་ཟེར། རྗེས་མ་དག་ཡོད་རེད་ཟེར། ལན་དེ་འགྲིག་སོང་། གཞན་དག་དྲི་བ་དེ་ག་རེ་ཟེར། ལགས་སོ། དེ་དེ་འདྲའི་ན་དེ་ནི་རྩ་བ་རྗེ་བཙུན་ག་རེ་ཟེར་དེ་ཐེག་པ་རྒྱུད་བླ་མ་གི་དེ་འདྲའི་རྩ་བ་གི་མ་ཐ་མ་ཐ་མ་ལ་ག་རེ་གསུང་ཡོད་ལབ་བསམ་པ། ཐེག་པ་ཆེན་པོ་རྒྱུད་བླ་མའི་གི་བསྟན་བཅོས་མགོན་པོ་འཇམ་དཔལ་མཛད་པར་རྫོགས་སོ། བྱས་ཙང་བྱས་ཙང་། རྗེ་བཙུན་འཇམ་དཔལ་རྫོགས་སོ་སོ། ལ་ཡིན་ལ་ཡིན་ལ་ཡིན། དེ་ཁོ་རང་ཚོ་ཞིབ་འཇུག་ནང་ལོགས་ལ་ག་རེ་གསུང་ཡོད་ལབ་བསམ་པ། རྒྱུད་བླ་མའི་གི་རྩ་བ་དང་འགྲེལ་པ་གཉིས་ལོགས་སུ་ཡོད་མ་རེད། རྒྱུད་བླ་ཐོགས་འགྲེལ་ད་ག་རང་རེད་མ་གཏོགས་པ་ལོགས་སུ་ཡོད་མ་རེད། ལོགས་སུ་འདུག་ག་རེ་བསམ་པ་རྩ་བ་ཁོ་རང་གི་མཇུག་ཏུ་དེ་ནི་རྫོགས་སོ་ཟེར་བ་དང་། དེ་རྒྱུད་བླ་ཐོགས་འགྲེལ་སྐབས་སུ་རྒྱུད་བླ་ཐོགས་འགྲེལ་ཐ་མའི་སྐབས་སུ་ཐེག་པ་ཆེན་པོ་རྒྱུད་བླ་མའི་བསྟན་བཅོས་རྣམ་པར་བཤད་པ། ལགས་སོ། ཧ་གོ་སོང་ཡ། དྲི་བ་ཧ་གོ་སོང་། ད་ངས་ལན་ཞུ་དགོས། དྲི་བ་ཧ་གོ་སོང་། ད་འདི་ད་སྐུ་མཁྱེན། དཔེ་གསར་ད་དེ་འདྲ་བྱས་ན། དཔེ་གསར་ད་དཀོན་མཆོག་དེ་འདྲ་མ་བྱས་རེད་མ་གཏོགས་ཏེ་དགོངས་པ་བཞེས་མ་གཏོགས་ཧང་ས་ཡ་ང་རང་ཚོ་བོད་གངས་ཅན་ལྗོངས་ལ་དཔེར་ན་ངས་དཔེ་ཞུ་གོ། དབུ་མ་རིན་ཆེན་ཕྲེང་བ་ཟེར་དེ་བ་རི་ལོ་ཙཱ་བས་མཛད་ནས་སྐབས་དེ་དེ་ལ་ཕ་གི་ན་ག་རེ་གོ་ལེགས་ལྡན་འབྱེད་ཀྱིས་མཛད་ཟེར་དེ་ཕ་གི་དེ་འདྲ་ཞིག་མཚན་བཏགས་ནས་ཡོད་རེད། འདི་ཚོ་ང་རང་ཚོ་གཞུང་ལ་ཡོད་རེད་ད། བཅོམ་ལྡན་རིག་རིག་གི་གསུང་ལ་ཡོད་རེད། འདི་ཚོ་དཔེ་མང་པོ་ཡོད་རེད་ད། ཡིན་ནའི་རྣམ་རྟོག་ལོག་པ་མ་རེད་དེ། འདི་ད་དུང་གོ་བ་ཅོག་འགྲོ་ཡ་ཡོད་མ་རེད། ལམ་སང་ཕ་གཅིག་མིན་མདོག་མདོག་འདྲ་པོ་བྱས་ནས། དཔེ་མི་སྲིད་ཀྱི་བསམ་པ་བཟང་པོ་ཟེར། དཔེར་ན་གནའ་སྔ་མོ་ཀླུ་སྒྲུབ་ཟེར་དཔེ་སྐད་གྲགས་ཆེན་པོ་རེད་བ་ཡ། ད་རྒྱ་གར་ན་བཞུགས་སྒོ་བྱས་ནས་ཀླུ་སྒྲུབ་ཀྱི་མཚན་བེད་སྤྱོད་བཏང་ནས་སླེབས་བསྡད་དགོས་རེད། ཀླུ་སྒྲུབ་ཨ་ཡིན་ཟེར་མ་ཡིན། ཁོ་ཡི་མིང་ལ་ཀླུ་སྒྲུབ་བཏགས་ཡོད་རེད་བ། འདི་ཡང་མ་རེད། ཡིན་ནའི་ཁོ་ཀླུ་སྒྲུབ་ཀྱི་མིང་བཏགས་ན་ད་ཁོ་གི་དཔེ་ཆ་གི་འགྲོ་དོན་འབྱུང་གི་ཡོད་རེད་ད། དེ་འདྲ་ཅིག་གིས་བྱས་ནས་བསྟན་པ་ལ་ལྷག་བསམ་བྱས་ནས་སླེབས་དགོས་རེད་ད། དེ་འདྲ་དེ་སྐད་ཀྱི་རིགས་དེ། བྱས་ཙང་འདི་ཀྱང་འོང་དེ་ད་འདི་ཅི་ད་ནས་གཞུང་དངོས་མ་རེད་བ། ནམ་རྒྱུན་ང་ཚོ་ལབ་ཀྱི་བ། མཚན་ལྡན་འགྱུར་ཕྱག་མ་མཛད་བྱང་དེ་ཚོ་གཞུང་དངོས་མ་རེད་བ། འདི་ལོ་ཙཱ་བ་དང་ཁ་ཐུག་འབྲེལ་བ་ཡོད་དེ། འོ་དེ་ཆུ་ཡ་ནི་ས་ཤེས་ཐུབ་མ་སོང་། ཡ་ནི་ད་ལྟ་ཁོང་གི་མཛད་བྱང་འཁོད་ཀྱི་འདུག་ཟེར་ཡ་དེ་ལ་ཁྱོད་རང་གི་སྒྲུབ་བྱེད་ག་རེ་བཀོད་ཡིན། འོ་ད། མཛད་བྱང་དེ་ལ་བརྟན་པོ་ཡོད་མ་རེད་ཟེར་གྱི་ཡོད་རེད་དོ། གཞན་ལ་རྒྱག་དགོས་རེད་ཟེར་གྱི་ཡོད་རེད། ལགས་སོ་ལགས་སོ། འདི་ཁ་ཐུག་ཞུ་ཤོག་ལ་རེད། ད་འདི་ཁ་ཐུག་ཞུ་ན་མཛད་བྱང་བརྟན་པོ་སྤྱིར་མཛད་བྱང་བརྟན་པོ་མེད་པ་གཞིར་བཞག་བྱེ་བྲག་ཏུ་ཡང་རྒྱུད་བླ་མ་ལ་མཛད་བྱང་མེད་པ་དེ་དཔང་རྟགས། དཔེར་ན་ཁ་སང་ནས་སློབ་དཔོན་ཚེ་རིང་ནོར་བུ་སྐབས་གསལ་གསལ་ཐིག་ཏུ་འགྲོ་སོང་བ། ལེགས་སྦྱར་ལ་མཛད་བྱང་ཡོད་མ་རེད། རྒྱ་ནག་སྐད་ལ་མཛད་བྱང་ཡོད་མ་རེད། གཞི་ནས་ང་ཚོ་བོད་སྐད་ལ་རྔོག་ལོ་གིས་བསྒྱུར་མཁན་དེ་ལ་རེད། ཐུག་གི་དཔེར་ན་ཡང་སྲོལ་རྒྱུན་གྱི་བཤད་སྟངས་ཀྱི་འདི་ལ་ཡང་དཔེར་ན་རྒྱུད་བླ་མ་དེ་དུས་རབས་11། ད་རྒྱུད་བླ་རྩ་འགྲེལ་གཉིས་དེ་རྒྱུད་བླ་དུས་རབས་11་གི་ནང་ལོགས་ལ་ད་མཆོད་རྟེན་གཅིག་གི་སེར་ཀ་ནས་འདོན་མཁན་དེ་ཡང་མེ་ཏྲི་བ་ཟེར་གྱི་ཡོད་རེད། ད་མེ་ཏྲི་བ་ཟེར་དེ་སཾ་སྐྲྀཏ་ཀྱི་སྐད་རེད། དེ་བོད་སྐད་དུ་བསྒྱུར་ན་དེའང་བྱམས་པ་ཟེར་གྱི་སླེབས་ཡོད་རེད། རེད་བ། དེ་འདྲ་བྱས་ནས་ད་དེའི་བྱམས་པ་དེ་དང་ད་ཞིབ་འཇུག་པའི་སྐད་ཆ་བཤད་ན་ཕལ་ཆེར་ད་རྒྱུད་བླ་མ་དེ་དེའི་བྱང་སེམས་མེ་ཏྲི་བ་ཟེར་ན་གང་ལྟར་གྲུབ་ཐོབ་མེ་ཏྲི་བ་ཟེར་དེ་ཡིན་མིན་ད་ཧ་མ་གོ། དེ་གང་ལྟར་དེའི་མེ་ཏྲི་བ་དེ་གི་ཡང་ད་མཛད་ཡོད་པའི་གི་ད་དོགས་པ་དེ་ཡོད་སླེབས་ཡོད་ས་རེད་ཟེར། དྲི་བ་དང་པོ་དེ་ད་ང་དྲི་བ་གནད་འགག་ཆེན་པོ་གཉིས་ཡོད་རེད། དྲི་བ་དེ་ཁུ་ཆུ་ཁུ་ཆུ། ད་དྲི་བ་ད་གིན་གཉིས་པ་གནད་འགག་ཆེན་པོ་ཅིག་ཡོད། བརྗེད་འགྲོ་གི་འདུག་ལ། ད་ཡ་གནད་འགག་ཡིན་ད་ད་དུང་གཞན་པ་ཚོ་དགོངས་པ་བསམ་བློ་བཏང་ཡ་རེད་བ། ད་འདི་དངོས་གནས་དྲང་གནས་ཁྱེད་རང་གསུངས་པ་དེ་ག་རང་རེད། ད་འདི་དགོངས་པ་བཞེས་དགོས་ཡ་ཏན་ཏན་ཡོད་དེ་རེད། ཁྱེད་ཁ་སང་གླེང་སོང་ཨ། བྱས་ཙང་མངའ་བདག་མེ་ཏྲི་པ་ཟེར་ད་བོད་ལ་ཡོངས་གྲགས་རེད་བ། བཀའ་བརྒྱུད་ཕྱོགས་ལ་ཡིན་ན། མངའ་བདག་མེ་ཏྲི་པ་ཟེར་ད་མའི་ཏྲི་ཡ་པ་ཏ་ཟེར་ལབ་ཀྱི་འདུག་ཨ། བྱམས་པ་ཟེར་ད་འཇམ་པའི་ཞབས་ཟེར། འོ་ད་འདི་པཎྜི་ཏ་དེ་ད་དུང་བདེ་མཆོག་གི་རྣལ་འབྱོར་དང་འབྲེལ་ཏེ་གི་པཎྜི་ཏ་དུས་རབས་11་པཎྜི་ཏ་རེད། ད་ཁོང་གིས་ད་ལྟ་མཆོད་རྟེན་གསེར་ཁང་ནས་བྱུང་ཟེར་གྱི་ལོ་རྒྱུས་དེ་རྒྱ་གཞུང་ལ་རག་གི་ཡོད་མ་རེད། ད་ད་དུང་དེ། འདིའི་ལོ་རྒྱུས་དེ་ཁོ་གི་སློབ་སྤྱི་ཚོ་གིས་བོད་སླེབས་ནས་སུ་ཤེས་དགོས་རེད། ད་འདི་ངས་བྱས་ན་འདིའི་ལོ་རྒྱུས་དེ་ང་ཚོ་གཏེར་འདི་ཚོ་དང་ཁ་ཐུག་འབྲེལ་བ་ཡོད་རེད་དྲན་གྱི་ཡོད། འདི་ཡིན་དགོས་ཡ་དེ་ག་རེ་སོང་དེ་ཁོ་གི་སློབ་སྤྱི་ཁ་ཐུག་སེང་ཁའོ་ཆེ་དེ་རེད་དོ། སེང་ཁའོ་ཆེ་གི་བླ་མ་དེ་གཏེར་སྟོན་གྲྭ་པ་ངན་ཞིག་ཆགས་དེ་རེད། གཏེར་སྟོན་ང་ཚོ་གི་ད་ལྟ་སྔ་འགྱུར་གྱི་ད་བདུད་འཇོམས་ཆེ་ཆུང་དེ་ག་ར་རེད་བ། གཏེར་སྟོན་གྱི་ཐོག་མ་གཏེར་སྟོན་སངས་རྒྱས་བླ་མ་རེད། འདི་ནི་ཡི་གེ་སྣ་བཅས་མཐོང་ཡོང་མ་རེད། མིང་ཙམ་བགྲང་ཡ་རེད། ད་འདིའི་འོག་མ་ག་རེ་གྲྭ་པ་ངན་ཤེས་དང་འདིའི་འོག་མ་ཉང་རལ་རེད། ད་ཁོ་གཉིས་ལ་བརྩམས་ཆོས་ཡོད་རེད། སྐྱེར་ཆོས་ཡོད་རེད། དཔེར་ན་གཏེར་སྟོན་གྲྭ་པ་ངན་ཤེས་ཀྱིས་ད་ལྟ་བསམ་ཡས་མཆིམས་ཕུ་གི་དབུ་རྩེ་ནས་འདི་བྱས་རེད་བ། རྒྱུད་བཞི། ད་གནའ་སྔ་མོ་ཡིན་ན་གཏེར་བཞེས་དེ་དེ་ག་རང་རྡོག་རྡོག་བྱས་ནས་དཔེ་ཆ་གླེགས་བམ་རང་བཞེས་དགོས་དགོས་རེད། ད་དེ་འདྲ་བཞེས་ཡོད་རེད་བ། ད་ཁོ་གི་སློབ་མ་དེ་སེང་ཁའོ་ཆེ་ཕར་འགྲོ་དུས་ཁོ་གིས་དེ་བླ་མ་ལ་ཞུས་འདུག་བ། ང་ཕར་འགྲོ་དེ་འདྲ་དེ་འདྲ་བྱེད་ཀྱི་ཡིན་ཟེར་ཏེ་བླ་མས་གསུངས་རེད། ཁྱེད་མགོ་ཅི་ཡང་མི་ན་ནས་མི་ན་བ་བྱས་ནས་ཚུར་ལོག་ཐུབ་ཡས་ཀྱི་ཁོ་ཁག་ཐེག་གི་རེད། དེ་འདྲ་གསུང་གི་འདུག་བ། བྱས་ཙང་དུས་ཅི་ཡོང་དེ་ལྟར་སོ་སོ་གི་ས་ཡི་བླ་མ་དང་ཁ་ཐུག་འབྲེལ་བ་འདུག་བ། བྱས་ཙང་ཁོ་གིས་ཡང་ག་རེ་དེ་ནས་དེ་འདྲ་ཞིག་མ་ནས་ལན་རེད་ཟེར་སྐད་ཆ་བཤད་རེད། འདི་གི་གདམས་ངག་དེ་ད་ལྟ་བཀའ་གདམས་གསུང་འབུམ་ལ་ཡོད་རེད། ཚང་མ་མཇལ་འདུག་རྒྱུད་བླ་མའི་པྲ་ཁྲིད་ཟེར་འདུག་དེ་ལ། རྒྱུད་བླ་མའི་གཞུང་མ་རེད། ཁྲིད་ཀ་རང་བྱས་ནས་པྲ་ཁྲིད་ལྔ་ཐམ་པ་འདུག་དེ་ལ། རྒྱུད་བླ་མའི་པྲ་ཁྲིད་བྱས་ནས་སྔགས་ལྟར་དུ་བཀྲལ་ནས་རྟོག་ལུང་བྱས་ནས་ཕ་གི་གསང་སྔགས་དང་སྦྱར་ནས་འདུག་ལགས་སོ། ད་ངས་དྲི་བ་གཉིས་པ་འདི་འདྲ། ད་ལྟ་ང་ཚོ་དཔེར་ན་ད་བྱམས་ཆོས་འདི་སྔ་ཕྱི་གི་ཁྱད་པར་བཤད་ཡོང་དུས་ཙ་ནས་ད་ལྟ་ང་ཚོ་རྒྱུད་བླ་ཐོགས་འགྲེལ་དང་གལ་སྲིད་ད་རྒྱུད་བླ་མའི་རྩ་བ་དེ་གཉིས་ཁོ་ད་མཛད་པ་པོ་གཅིག་ཡིན་པ་འདྲ་བོ་ཅིག་དང་ད་ཁོ་གཅིག་འདྲ་འདྲ་བོ་ཆགས་ཡོད་ན། རྒྱུད་བླ་མའི་ད་ཐོགས་འགྲེལ་དེ་ནང་ལོགས་ལ་མདོ་སྡེ་རྒྱན་གྱི་ལུང་དྲངས་ཡོད་རེད། ད་ང་ཚོ་རེད་རེད། ད་དེ་འདྲ་བྱས་དུས་ཙ་ནས་ད་དེའི་མདོ་སྡེ་རྒྱན་དེ་དེའི་སྔོན་ལ་མཛད་ཡོད་པ་དེ་ད་དེ་གི་ཧ་གོ་ཐུབ་ཀྱི་ཡོད་རེད། གསལ་པོ། དེ་འདྲ་བྱས་དུས་བྱང་སེམས་བློ་གྲོས་སྙིང་པོ་དེ་ད་ལྟ་ཁྱེད་ཀྱིས་གསུངས་ཡོང་དུས་ཙ་ནས་ད་སྟོན་པ་མྱ་ངན་ལས་འདས་ནས་ལོ་700་གི་རྗེས་སུ་བྱུང་བཞག་རྒྱུ་ད་ཁོ་རང་མི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བྱས་དུས་ཙ་ནས་བྱང་སེམས་བློ་གྲོས་སྙིང་པོ་དེ་སྔོན་ལ་བྱུང་བསྡད་རེད། ད་ཕ་ཁོ་གང་ལྟར་དེ་ནས་དེ་རེད། ད་དེ་འདྲ་ཅན་མདོ་སྡེ་རྒྱན་དང་ཆོས་ཉིད་རྣམ་འབྱེད་དེ་ནི་ད་ལྟ་དེ་རེད། དབུས་མཐའ་རྣམ་འབྱེད་དང་དེ་གསུམ་པོ་དེ་ད་ལྟ་ང་ཚོ་ཞིབ་འཇུག་མཁས་པའི་གི་ཡང་ཁོ་ཚོ་གསུམ་དེ་གལ་སྲིད་བྱམས་པ་ཟེར་གྱི་ཅིག་ཡོད་པའི་དབང་དུ་བཏང་ན་གཅིག་མི་གཅིག་གིས་མཛད་པ་ཡིན་པ་དེ་ད་རྗོད་བྱེད་ཚིག་ལ་བརྟགས་ན་ཡང་ཧ་གོ་ཐུབ་ཀྱི་འདུག་ཟེར་ཏེ་ལབ་ཚར་རྒྱུ་ཅིག་རེད་བ། ཚར་གྱི་ཆགས་འདུག་རེད། དེ་འདྲའི་བྱེད་འདོད་ཅན་ཁོ་ད་མདོ་སྡེ་རྒྱན་གྱི་གང་ལྟར་དེ་སྔོན་ལ་ཡོད་རེད་དང་ད་གང་ལྟར་རྒྱུད་བླ་ཐོགས་འགྲེལ་སྔོན་ལ་བྱུང་ཚར་ཡོད་ག་འདྲ་ཅིག་རེད་ཟེར་རོ། བྱང་སེམས་བློ་གྲོས་སྙིང་པོ་སྔོན་ལ་ཆོས་ཆགས་མ་རེད་ད། ད་འདི་ང་ཚོ་ཆགས་ཡོད་རེད་དྲན་ཡས་དེ་ག་རེ་ཟེར་དུས་རྒྱུན་དུ་འཕགས་པ་ཐོགས་མེད་ཟེར་ལོ་900་ལ་ཕེབས་རེད་ཟེར་ང་ཚོ་ཡིན་ཤག་ཅིག་འགྲོ་གི་ཡོད་ར། འདི་དཀའ་ངལ་ཅན་སླེབས་དགོས་རེད། ཆོས་ཆགས་གི་མ་རེད། བྱས་ཙང་ད་འདི་ཡིན་རྒྱུ་དེ་ག་རེ་སོང་དེ་སྔོན་ལ་ཡོད་པ་ཁྱེད་རང་གསུངས་པ་དེ་ག་རང་རེད། ལུང་ཡང་དྲངས་ཏོག་འདི་སྔོན་ལ་རེད་རེད་བ། ཡིན་ན་ཡང་། ད་ལྟ་དཔེར་ན་རྒྱུད་བླ་མ་དང་ག་རེ་གོ། མདོ་སྡེ་རྒྱན་དང་འདི་ཚོ་དངོས་གནས་མི་གཅིག་གིས་རྩོམ་ཡིན་ས་རེད་ཟེར་ཏེ་རྩོམ་གཞི་འདྲ་བ་རྒྱུ་མཚན་དུ་བྱས་ནས་ཡིན་ས་རེད་ཟེར་གྱི་ཡོད་རེད། ད་མི་གིས་དོགས་གཞི་བྱེད་དགོས་རེད། ཡིན་ཟེར་ཐག་བཅད་མཁན་སུ་གཅིག་ཡོད་མ་རེད། གཅིག་ཐུག་གི་མེད་པ་ག་འདྲ་བྱེད་དགོས་རེད། དེ་འདྲ་ཅིག་ཡིན་གྱི་ས་རེད། ག་རེ་རྩོམ་གཞི་འདྲ་གི་འདུག་ཟེར་དཔང་རྟགས་ཆུང་ཆུང་ད་གཙང་ཡ་རེད། དཔང་རྟགས་ད་ཉི་མ་གཅིག་མང་རུ་མང་རུ་རག་ན་བསམ་བཏང་ཡ་རེད་བ། ད་དེ་ཚང་ན་ད་འགྲོ་བཞིན་པ་མ་གཏོགས་ཐག་བཅད་ནས་ཤེས་མཁན་སུ་གཅིག་ཡོད་མ་རེད། ད་ལྟ་འདི་མི་གཞན་དག་ཅིག་གིས་འདི་རྩོམ་ཤོག་ཏུ་མཐོང་སོང་ན། འདི་རིན་ཆེན་བསྟན་འཛིན་གྱིས་མཛད་པའམ་ཀུན་མཁྱེན་བསྟན་འཛིན་གྱིས་མཛད་པ་ཡིན་ས་རེད་བསམ་གོ་བ་དེ་འདྲ་ལེན་གི་རེད། བྱས་ཙང་སྤྱི་བཏང་ས་ད་རྗེས་མ་སུ་ཡིན་མ་ཤེས་ན་དེ་འདྲ་ཞིག་གང་སླེབས་ཀྱི་རེད་ཟེར་བ་རེད། ད་སུ་ཡིན་མ་ཤེས་ན་འདི་རེད་བ། དཔེར་ན་ང་ཚོ་ད་ལྟ་ཕ་གི་དཀོན་མཆོག་རིགས་ཀྱི་རྣམ་འབྱེད་ཟེར་ཁ་ཐུག་མ་སླེབས་ན་ད་དེ་འདྲ་སླེབས་ཀྱི་འདུག་བ། ད་འདི་ནས་ཕར་སྲིད་པའི་ཡ་ལོ་200་ཙམ་རྗེས་ལ། ཡིན་ནའི་ངས་འདི་ནས་ཕར་ཞེ་དྲག་སླེབས་ཀྱི་མ་རེད་དྲན་གྱི་འདུག་ག་རེ་ཟེར་ན་ང་ཚོ་དེང་སང་སུ་ཡིན་ན་ཡང་ཏེ་ཚེ་ཚེ་ཁྲིག་ཁྲིག་འདུག་བ། དུས་ཚོད་ནི་ག་རེ་སྔ་མ་ནང་བཞིན་མ་རེད་བ། དེ་གི་ཅི་ནས་ཞེ་དྲག་ད་ད་དུང་དྲ་རྒྱ་ཡོད་རེད་བ་ཡ། ངས་ཞེ་དྲག་དཀའ་ངལ་དགོས་མ་རེད་དྲན་གྱི་འདུག་ཕུན་ཚོགས་ཡང་། ད་ལྟ་དེ་རྒྱུད་བླ་མ་ལབ་ཡ་དེ་ད་དུས་རབས་11་པའི་སྔོན་ལ་ཁྱོན་ནས་ད་འཇོག་ཐུབ་ཀྱི་མ་རེད་ཟེར་དེ་ཐ་སྙད་དེ་རེད་བ། ཡིན་ན་ཡང་ང་ལ་དོགས་པ་ཆུང་ཆུང་ག་རེ་ཡོད་རེད་ལབ་ན། རྒྱུད་བླ་མ་ཁོ་རང་གི་ནང་ལ་སླར་ཡང་བླ་མའི་རྒྱུད་འདི་ནི་གཉིས་པ་ང་དག་སྤང་བའི་ཕྱིར་ཁ་མིའི་ཉིད་ཀྱིས་བསྟན་པ་ཡིན་ཟེར། ཁོ་རང་གི་ནང་ལ་བླ་མའི་རྒྱུད་འདིར་ནི་ཟེར་ནས་དེ་ཐ་སྙད་ཅིག་སླེབས་ཀྱི་འདུག་དེ་ག་འདྲ་ཡིན་ན་ཟེར་ནས་ ད་འདི་འདྲ་ཞིག་རེད་ཟེར་ལ། ག་རེ་སོང་དེ་སྟོན་བྱེད་ཀྱི་འཁོར་ལོ་མཚན་ལ་བཏགས་ཡས་དང་སྟོན་བྱེད་འཁོར་ལོའི་ངོ་བོ་ངོས་བཟུང་ཡས་དེ་ཁ་ཁ་རེད་བ་ཡ། དཔེར་ན་འདི་དེ་ག་རང་ཆར་གསུངས་པ་ནང་བཞིན་དཔེར་ན་བླ་མའི་རྒྱུད་ཟེར་དུས་ཕྱི་མའི་རྒྱུད་འཁོར་ལོ་ཐ་མ་ལ་ཁ་ཐུག་འབྲེལ་འགྲོ་གི་འདུག་བ། དཔེར་ན་ང་ཚོ་བདེ་མཆོག་གི་སྐབས་སུ་བདེ་མཆོག་མངོན་བརྗོད་འབུམ་པ། བདེ་མཆོག་མངོན་བརྗོད་འབུམ་པ་ལ་བདེ་མཆོག་མངོན་པར་བརྗོད་པའི་རྒྱུད་རྒྱུད་བླ་མ་ཟེར་ཡོངས་གྲགས་བཏགས་དགོས་རེད། མིང་རྒྱུད་བླ་མ་ཟེར་ག་རེ་བྱས་ནས་ལབ་དགོས་རེད། བདེ་མཆོག་རྩ་ཤེས་ཀྱི་རྒྱུད་ཕྱི་མ་ཡིན་པའི་རྒྱུ་མཚན་གྱིས་ཁོ་ལ་རྒྱུད་བླ་མ་ཟེར་མིང་བཏགས་དགོས་རེད། དེ་ནས་ང་ཚོ་རྙིང་མ་ལ་བསམ་བཏང་ད་སྒྱུ་འཕྲུལ་བླ་མ་ཟེར་དགོས་ར། ག་རེ་བྱས་ནས་སྒྱུ་འཕྲུལ་ལབ་དགོས་རེད། གསང་སྙིང་རྩ་ཤེས་ཀྱི་ཕ་གི་ཤེས་བྱེད་ཡིན་པའི་ཕྱིར་ནས་བླ་མ་ཟེར་ཕྱི་མའི་རྒྱུད་ལ་མིང་བཏགས། འོ་ད་འདི་ནང་བཞིན་བྱས་ནས་ད་ལྟ་ཁོང་གིས་གསུང་མཁན་རྒྱུད་བླ་མ་ལ་ཁ་ཐུག་ཕྱི་མའི་རྒྱུད་ལབ་མཁན་ཡོད་རེད། ཡིན་ན་ཡང་འདི་བསྟན་བྱེད་ཀྱི་མཚན་དུ་ཐོགས་ཡ་དེ་དུས་རབས་11་པ་མ་གཏོགས་འདིའི་སྔོན་ལ་མི་འདུག་ཟེར་དེ་འདྲ་བྱས། དཔེར་ན་དེ་འདྲ་ཡོད་རེད། ང་རང་ཚོ་གི་གཞུང་དཔེར་ན་རྫོགས་ཆེན་བཤད་སྐབས་སུ་ཡང་ས་མ་གིའི་གཞུང་ཡང་དྲང་ཡ་དེ་ཡོད་རེད། འདི་ག་རེ་ཟེར་ན་ང་རང་ཚོ་ཀློང་ཆེན་རེད། ཀུན་མཁྱེན་རོང་ཟོམ་རེད། མི་ཕམ་རེད། དཔང་པོ་རྣམ་པ་གསུམ་གྱི་སྒོ་ནས་བཤད་བསྡད་ཀྱི་འདུག་ལུང་གི་དཔང་པོ་གི་ཚུལ་དུ་སྦྱང་གི་ཡོད་རེད་ཟེར། ལུང་དེ་གི་དེ་རྒྱབ་ས་ལ་འགྲོ་གི་ཡོད་མ་རེད། དེ་དང་མཐུན་པ་བྱས་ནས་ད་ལྟ་ཁྱེད་རང་གིས་གསུང་མཁན་དེ་ཡང་དཔེར་ན་སྔགས་ཀྱི་སྐབས་སུ་གཉུག་སེམས་ཟེར་དེ་སྔགས་ཀྱི་ཐ་སྙད་རེད་བ། རྡོ་རྗེ་ཐེག་པའི་སྐབས་སུ་གཉུག་སེམས་བཤད་ཀྱི་ཡོད་རེད་ད། གཉུག་སེམས་བཤད་འོང་དུས་མ་གི་བདེ་གཤེགས་ད་དངོས་གནས་བྱས་ན་བདེ་ཆེན་གཤེགས་པའི་སྙིང་པོ་ལབ་དགོས་རེད་ད། ང་ཚོ་རྗེས་མ་བདེ་གཤེགས་ཟེར་ལབ་དགོས་རེད། ད་འདི་དེ་ཡར་འཁྱེར་ཡོང་བ་དེ་ཁོ་འདི་ད་རྒྱ་གཞུང་ལ་ཡོད་རེད། རྒྱ་ཕ་གི་ཡོངས་གྲགས་ཀྱི་ཐུན་མོང་གི་ས་དགེ་བཀའ་རྙིང་ཚང་མས་ཁས་ལེན་མཁན་གྱི་མདོ་ལ་ཡོད་རེད་བ། དཔང་རྟགས་ཀྱི་ཚུལ་དུ་ཡར་འཁྱེར་བསྡད་རེད་མ་གཏོགས་ཁོ་གི་གོ་བ་དེ་དངོས་གནས་མ་གི་ན་རྒྱུད་བླ་མ་ནས་བསྟན་པ་དེ་ག་རང་བྱས་ནས་ཅུང་ཟད་ཀྱང་མ་འགྱུར་བ་ཡོད་ཡིན་རེད་པས་ཟེར་ན་འོ་འདི་མ་རེད་ཟེར། འདི་སྒྲ་མཐུན་དོན་ཕག་བྱས་ནས་ཡར་ཕག་བསྡད་དགོས་རེད། གོ་བ་ཁ་ཁ་རྒྱག་དགོས་རེད། སྒྲ་བདེ་གཤེགས་སྙིང་པོ་མཐུན་གྱི་འདུག་དོན་འདི་ཕག་ནས་ཁོ་ཡར་སྦྱར་འཇོག་དགོས་རེད། དྲང་དགོས་ཡ་དེ་དཔང་རྟགས་ཀྱི་ཚུལ་དུ་ལུང་གི་དཔང་རྟགས་ཀྱིས་དྲངས་པ་རེད། དེ་ཡང་དཔེ་དཀའ་གནད་པར་ག་རེ་ཟེར་བདེ་བར་གཤེགས་པའི་སྙིང་པོ་ཟེར་ནས་བྱས་ཙང་ད་འདི་བྱུང་དེ་ཨ་ནི་ག་རེ་ཟེར་དེ་ད་པོ་ཏི་བསྟན་པའི་དེ་མཛོད་ཀྱི་ལྡེ་མིག་ནང་ག་རེ་གསུངས་རེད་ཟེར་དུས་ཙམ་པ་འདི་དཀའ་བའི་གནད་ཅིག་ཡིན་པས། འདི་དཀའ་བའི་གནད་ཅིག་ཡིན་པས་རང་ལ་ལ་ཀུན་མཁྱེན་ཡབ་སྲས་ཀྱི་གཞུང་འདི་ལ་བཤད་པ་ཨ་ནི་ཅུང་ཙམ་སྒོ་ཙམ་གྱིས་སྨིན་ན་ཟེར་དཔེ་དཀའ་གནད་ཅིག་ཡིན་པ་གསུངས་འདུག་དེ་དཀའ་གནད་ཅིག་ཡིན་འདི་ག་རེ་རེད་ཟེར་དུས་ཙམ་པ་ད་དེ་ལྟ་བུའི་གི་དཀའ་གནད་ཅིག་ཡིན་དུས་ཙམ་པ་ལ་ཡིད་ཆེས་མི་ཆེས་རྒྱུད་བླ་མ་དེ་མདོ་སྔགས་མཚམས་སྦྱར་གྱི་གཞུང་འདི་ཡིན་ན་མིན་ན་ཟེར་ཡིད་ཆེས་སྔགས་ཀྱི་གཞུང་འདྲ་བོ་ཅིག་ཆགས་འགྲོ་ཡ་གི་ཉེན་ཁ་ཡོད་མ་རེད་ཟེར། འོ་དེ་གི་ དཀའ་གནད་རེད། དེ་ག་རེད། ད་དཀའ་གནད་ཡིན་དགོས་ཡ་དེ་ག་རེད། མ་གི་ནས་བདེ་གཤེགས་སྙིང་པོ་སུ་བསྟན་དེ་ལས་གཉུག་སེམས་འདྲ་པོ་ཅིག་བཤད་མདོ་རེད་ལམ་དབང་ནི་ཞུ་གི་མ་རེད་རྒྱུད་བླ་མ་ད་དེ། འོ་ད་འདི་དཀའ་ངལ་ལ་ད་ང་ཚོ་གསང་སྔགས་ལབ་དེ་འདི་འདྲ་པོ་འདྲ་པོ་དུ་ག་འདྲ་ཡོང་གི་ཡོད་རེད། ད་འདི་ད་ང་རང་ཚོ་གཞུང་ལ་ངེས་ཀྱི་ན་གསལ་ཁ་ག་རེ་ཡོད་རེད་དྲན་གྱི་འདུག་དཔེར་ན་ཀློང་ཆེན་གྱི་ད་ལྟ་ཁྱད་ཆོས་རྫས་དང་ཚིག་དོན་རྫས་སོ་སོ་ད་ལྟ་གཞི་བཤད་པའི་སྐབས་དུ་གཞི་དམ་པ་འདི་བཤད་པའི་སྐབས་དུ། གཞི་འདི་སྐད་ཀྱི་རིགས་འདི་ལ་གནས་སྐབས་ཀྱི་གཞི་མ་གཏོགས་གསུང་གི་མི་འདུག་ཨ། ཐ་སྙད་བེད་སྤྱོད་བཏང་ཆོག་གི་ཡོད་རེད། ད་དཔེར་ན་ང་ཚོ་དེ་རིང་རིག་འཛིན་འཇིགས་མེད་གླིང་པའི་ཐ་སྙད་བེད་སྤྱོད་བཏང་ཡོད་རེད་བ། ཤེས་རབ་ཀྱི་ཕར་ཕྱིན་པ་ལབ་ན་འགྲིག་གི་རེད་ཟེར། རྣམ་གྲངས་མེད་པའི་དོན་དམ་བདེན་པ་གསུངས་ན་འགྲིག་གི་རེད་ཟེར་སླེབས་ཀྱི་ཡོད་རེད། འདི་ཐ་སྙད་འདི་དཔང་རྟགས་ཀྱི་ཚུལ་དུ་ཐ་སྙད་སླེབས་པ་ར་མ་གཏོགས་མ་འོག་ལ་ཐ་སྙད་དེ་གིས་བསྟན་པའི་བརྗོད་བྱ་དེ་ག་རང་ཡར་སླེབས་བསྡད་པ་རེད་ཟེར། འོ་འདི་མ་རེད་ཟེར། བརྗོད་བྱའི་ངོས་ནས་སྒྲ་མཐུན་དོན་ཕག་ཆགས་ས་རེད། ཐ་སྙད་མ་ནི་བེད་སྤྱོད་བཏང་རེད། ཐ་སྙད་བེད་སྤྱོད་བཏང་རྒྱུ་མཚན་འདུག་བ། ཐུན་མོང་ལ་དཔང་རྟགས་བྱས་ནས། འཇིགས་མེད་བྱས་ཙང་ད་འདི་འོང་དུས་དབང་ཞུ་ག་ཡ་ཡོད་མ་རེད་མདོ་ཞུ། ད་ལོ་ཙཱ་བ་དང་པཎྜི་ཏ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་འཕགས་པའི་ས་ལ་གནས་པ་ཤ་སྟག་རེད་ཟེར་བ། དེང་སང་གི་པཎྜི་ཏ་དང་ལོ་ཙཱ་བ་དེ་ཚོ་དེ་ནི་ཤེས་ཚོད་དུ་མཁྱེན་པ་དང་དེ་ནི་དབྱར་ཁ་ལ་ཡུལ་དུ་བསྡད་དགུན་ཁ་ལ་མཁྱེན་པ་དང་གཅིག་པ་མ་རེད་གསུངས་ཡོད་རེད་བ། ལགས་སོ། ད་དཔེར་ན་ད་ཡིན་ན་ཡང་ད་དེང་སང་གི་ཡང་ད་ཞིབ་འཇུག་པ་དང་མཁས་རྣམ་པ་དེ་ཡང་ཟུར་ཟ་དང་དེ་ནི་དམིགས་བསལ་གྱི་མ་དགའ་ཡིན་འདྲ་མོ་གང་ཡང་མ་རེད་རོ། ཡང་གོ་ནོར་ཐེབས་ཡ་གི་ཉེན་ཁ་འདུག་བ། ལགས་སོ་ལགས་སོ། ད་ང་རང་གི་དོགས་པ་རེད་ད་རོ། ད་དཔེར་ན་ད་དེང་སང་ཞིབ་འཇུག་བྱེད་ས་ད་ཡིན་ན་ཡེ་ཤེས་ཀྱི་སྤྱན་དང་ལྡན་པ་འཕགས་པའི་ས་ལ་གནས་པ་དེ་ཚོ་གིས་གསུངས་པའི་གི་ད་མདོ་དང་བསྟན་བཅོས་འདི་ཆགས་སྡོད་ཀྱི་རོ། ད་ཞིབ་འཇུག་བྱེད་མཁན་ང་འདྲ་བོ་ཡིན་པ་ཡིན་ན། ད་ངས་མཐོང་ཚུལ་ནོར་མེད་ན་ག་འདྲ་འདྲ་བོ་རེད་འདོད་ན་ཞིབ་འཇུག་བྱེད་སྟངས་དང་ད་ཐག་གཅོད་བྱེད་སྟངས་ག་འདྲ་འདྲ་ཟེར་ན། ད་དཔང་རྟགས་འཚོལ་དགོས་རེད་ད་རོ། དཔང་རྟགས་མང་པོ་རག་པ་ཡིན་ན་ཕལ་ཆེར་ད་དེ་ཕྱོགས་ལ་རེད་འགྲོ་གི་རོ། དེ་ནས་དཔང་རྟགས་མང་ཉུང་ལ་ལྟ་ན་ད་དཔང་པ་ཉུང་པོ་ཡིན་ན་ཕལ་ཆེར་མ་རེད། ད་དཔང་རྟགས་ཁྱོན་ནས་མ་རེད་ན། ད་དེ་ཁོ་དཔྱད་གཞི་རེད། ད་ལྟ་རྒྱུ་རེད་ཟེར་གསུང་ཡ་ཞིག་འདུག་ཡ་ཡ། ད་དེ་ཏག་ཏག་བསྡད་ཀྱི་ཡོད་ནི་མ་རེད་རོ། དཔེར་ན་ ད་ཁོང་རྣམ་པ་ཚོས་གསུངས་པ་དེ་ཁོ་ཐབས་མཁས་ཐུགས་རྗེ་ཡེ་ཤེས་དང་སྤྱན་དང་ལྡན་པ་ཡིན་ཙང་དགོངས་པ་དགོངས་གཞི་དངོས་ལ་ནི་ཡོད་རེད་བ། ད་བསྟན་བཅོས་ལ་སྤྲོ་བ་སྐྱེ་དགོས་ཆེད་དུ་གསུངས་བཞག་པ་ཡོད་རེད་བ། ད་དེང་སང་ང་ཚོ་སྐད་ཆ་ནང་དུ་དགོངས་པ་དགོངས་གཞི་སྐྱེ་དགོས་ཀྱི་མེད་པ་དེ་མ་རེད་བ། ལགས་སོ་ལགས་སོ། དེ་ཡིན་དུས་ཙང་ནས་རེད་བ། ད་ང་རང་འདྲ་པོ་ན་སྔ་མ་ད་རྒྱུད་བླ་མ་ལ་ཐུགས་བསམ་བྱས་ཚར་རེད་བ། ད་སྔ་མ་གི་གསུང་རྒྱུན་ནང་བཞིན་ད་རྗེ་བཙུན་བྱམས་པ་གིས་གསུངས་པ་གཞི་བཞག་བྱས་ནས་ང་རང་གིས་དགའ་ཞིང་སྤྲོ་བའི་སློབ་སྦྱོང་བྱས། དེ་མ་འོངས་པ་རྗེ་བཙུན་བྱམས་མགོན་དང་མཇལ་གྱི་སྨོན་ལམ་ཡང་བརྒྱབ་ཚར་བ། རེད་རེད། དཔེ་ཡག་པོ་ ཡིན་ན་ཡང་རེད་བ། ཡིན་ན་ཡང་ད་ལྟ་ག་རེ་འདུག་ཟེར་ན་ད་དེ་ཁ་སང་གསུངས་ཚར་ར། ད་དེ་དཔྱད་ཤེས་རེད་ལྟ་རྒྱུ་རེད་ཟེར་ན་ད་ང་ཐེ་ཚོམ་ང་སླེབས་སོང་། ཨའོ་ད་དེ་ཐེ་ཚོམ་སླེབས་དགོས་ཞུ། དེ་རེད་དེ་གཅིག་རེད་བ། ད་དེ་ཐེ་ཚོམ་ད་ངས་ཞུ་ཞུ་ད་ལན་ངས་ཞུ། དེ་གཅིག་དེ། ད་ཁྱེད་རང་དྲི་བ་གནང་སོང་ལན་ངས་ཞུ། དང་པོ་དེ་ལ་ཁྱེད་རང་གིས་དེ་ཐེ་ཚོམ་ཟ་ཡ་དེ་ཧ་ལས་ཀྱི་ཡག་པོ་དུས་ཆེ་ཞུ་ཡ་ཡིན། དེ་ཟ་དགོས་གོ་རེད། ཐེ་ཚོམ་ཟ་དགོས་གོ་རེད། ང་ཚོ་མངོན་རྟོགས་རྒྱན་ལ་ག་རེ་གསུངས་རེད། ཡུམ་མཁྱེན་པ་གསུམ་ལ་ཐེ་ཚོམ་མེད་པར་དད་པ་མ་སྐྱེ་ཨ་ཟེར། དབང་པོ་རྟུལ་པོ་བཞག་གི་བ་དེ། ཡུམ་མཁྱེན་པ་གསུམ་མཁྱེན་ནས་འདི་ལ་ཐེ་ཚོམ་ཉིད་ནས་འཇུག་དགོས་རེད་ཟེར། ད་ཧ་ལས་ཀྱི་ཁྱེད་རང་དབང་ཉན་ཡིན་པའི་རྟགས་བསྟན་དགོས་རེད་འདི་གི། ད་འདི་བཞག་ད་ངས་ལན་ཞུ་གོ། ད་ངས་ལན་ཞུ་གོ། ད་འདི་ངས་ལན་ཞུ་གོ། ད་འདི་རེད་ད། ད་ཁྱེད་རང་ད་དཔེར་ན་ང་འདྲ་ཡིན་ག་བྱས་ན། ད་ཞིབ་འཇུག་པ་མིང་བཏགས་ན་ངོ་ཚ་གི་འདུག་ད། ཞིབ་འཇུག་པ་ལས་སླ་པོ་མ་རེད་ཕལ་ཆེར། ང་འདྲ་བོ་ཡིན་ག་བྱས་ན་ད། ད་ཆེད་ལས་པ་ཁྱེད་རང་ལས་དམན་གྱི་རེད། ཡིན་ན་ཡང་། དེ་འདྲ་ད་གིན་ཁྱེད་རང་གིས་གསུངས་པ་ནང་བཞིན་དེ་འདྲ་མ་རེད་ད། ད་དུང་ག་རེ་གསུངས་ན་དེང་སང་མང་པོ་འདྲེན་གྱི་ཡོད་རེད། ཞིབ་འཇུག་པ་ལབ་དེ་བསམ་གྱིས་མི་ཁྱབ་པ་ཁས་མི་ལེན་མཁན། ཚུར་མཐོང་གཅིག་པུ་ལ་འགྲོ་བསྡད་མཁན། ད་ཁ་གཡར་ས་ཟབ་དེ་ན་མང་པོ་དེ་བེད་སྤྱོད་བཏང་བསྡད་ཀྱི་འདུག་མདོར་བསྡུ་ན་ཞིབ་འཇུག་འགྲོ་སྟངས་མི་ཤེས་པའི་རྟགས་བསྟན་གྱི་ཡོད་རེད་འདི་གི། ཞིབ་འཇུག་པ་ཟེར་ག་རེ་རེད་སོང་བ་འདི། གཏམ་དཔེ་ད་ང་ཚོ་རྣམ་གྲངས་ཤིག་བྲིས་ན། མ་འཁོར་བའི་ཆོས་ནས་བཟུང་ནས་ཡ་གི་ཞི་བ་མྱ་ངན་ལས་འདས་པའི་གི་འཁོར་འདས་ལམ་གསུམ་གྱིས་བསྡུས་པའི་ཆོས་ཟེར། ད་འདི་ལ་མ་ཚིག་ན་ཚང་མ་སུས་པ་བྱེད་ཡ། དེ་འདྲའི་གི་རྣམ་གཞག་དེ་བརྗོད་འོང་དུས་རང་ས་རང་ས་བྱས་ནས། དཔེར་ན་ང་ཚོ་བདག་འཛིན་གྱི་མྱོང་འདོད་མཁན་ཤེས་ཤེས་ཡོད་རེད་བ། ད་བསམ་གྱིས་མི་ཁྱབ་པའི་ཡུལ་ལ་སྤྱོད་ཀྱི་རྡུལ་གཅིག་སྟེང་དང་རྡུལ་སྙེད་ཞིང་རྣམས་ཟེར་དང་། གལ་ཏེ་གནས་ནི་འཕོ་བ་དང་མྱ་ངན་ལས་འདས་པ་ནི་མཉམ་དུ་འབྱུང་ཡ་ལ་སོགས་པ། འདི་ཞིབ་འཇུག་པ་ལ་མ་ལོག་པ་མ་རེད་ད། ཞིབ་འཇུག་པ་གིས་འདི་སྐད་ཆ་བཤད་ས་ཡོད་རེད། འདི་སྐད་ཆ་དེ་ཞིབ་འཇུག་པས་ཚད་མཐོན་པོ་ཅན་བཤད་དགོས་རེད། སྒང་ལ་བཞག་དགོས་རེད། འོག་ལ་བཞག་དགོས་ཡོད་མ་རེད། བསམ་གྱིས་མི་ཁྱབ་པའི་ཡུལ་དེ་བསམ་གྱིས་མི་ཁྱབ་པ་རང་བྱས། འདིའི་བློ་དེ་ཡང་བདག་འཛིན་ཚད་མ་བྱས། ཡིན་ནའི་འདི་མ་ཁྱིའི་རྗེས་ནས་དངོས་ཡོད་ཀྱི་གནས་ཚུལ་འདི་བཙོག་པ་བཟོ་གི་ཡོད་མ་རེད། ད་ང་ཚོ་ལ་དཀའ་ངལ་ཞིག་འདི་ཆགས་རེད། ཡ་གི་བདག་འཛིན་ཚད་མ་དེ་མ་ཁྱི་ལོ་རྒྱུས་དངོས་འདི་ཚང་མ་འཕྲོ་བརླག་བཏང་བཞག་གི་འདུག་འདི་ནི་ཕར་བཤད་མ་ཤེས་ནས། ད་ཞིབ་འཇུག་པས་སྐབས་རེ་མ་ནས་འགྲོ་དངོས་ཡོད་ཀྱི་ལོ་རྒྱུས་ཚེ། ཡ་ནས་འགྲོ་ཨོ་ད། དངོས་གནས་བྱས་ནས་ཡ་གི་གཞི་བཞག་བྱས་ན་ཨོ་དེ་འདྲ་ཞིག་རེད་ཞུ་ཟེར་ནས། འདི་གཉིས་ལ་འགལ་བ་ཡོང་མ་རེད། གཅིག་གཅིག་ལ་ཕ་གི་གདོང་ཐོག་རྒྱབ་ཡ་དང་མི་མཐུན་ཡ་འགལ་འགྲོ་ཡ་ཁྱོན་ནས་ཡོང་མ་རེད། རང་སར་བྱས་ནས་མ་འདྲེས་པ་བྱས་ནས་ས་ས་རྡོ་ས་ས་ལ་བཞག་རྡོ་རྡོ་ལ་བཞག་འགྲོ་དགོས་རེད། དཔེར་ན་ཐལ་འགྱུར་བས་འཇིག་རྟེན་གྲགས་པ་དང་ཁས་ལེན་ཟེར་ན་མ་ཉོན་གྱི་སྟེང་ནས་ཁས་ལེན་པ་ཞིག་རེད་མི་འདུག་ད་ལྟ་ད་རུང་ཕྱི་གོ་དཔང་རྟགས་ཟེར་ཏེ་དཔང་རྟགས་ཟེར་ཏེ་ད་དུང་དེ་འདྲ་བྱས་ནས་ད་ཅིག་ཇི་ལྟར་ངས་ཚན་རིག་དེ་ཅི་གང་ཤེས་ཀྱི་མེད་དེ་འདྲ་རེད་པ་མ་རེད་ད། དཔང་རྟགས་ཟེར་ནས་མ་ཟེར་ད་དེང་སང་གི་ཐ་སྙད་བེད་སྤྱོད་བཏང་བ་ར་དངོས་གནས་བྱས་ན་ག་རེ་ང་ཚོ་སྲོལ་རྒྱུན་ཟེར་ན་རྒྱུ་མཚན་རེད། རྒྱུ་མཚན་འཚོལ་དགོས་རེད་ཟེར་དཔང་རྟགས་ཟེར། བསོད་ནམས་ཉི་མ། མཁན་པོ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་ང་ལ་ད་དྲི་བ་ཞུ་འདོད་པ་ཞིག་ནི་ད་གིན་མཁན་པོ་གི་ནི་བགྲོ་གླེང་གི་ ཡ་ཡ་དེ་ནི་ ག་རེ་ཟེར་ན། ས་བཅད་ཀྱི་བརྒྱུད་རིམ་གྱི་ཁྲོད་ནས་ག་རེ་གསུངས་སོང་ཟེར་ན། ད་ཞིབ་འཇུག་ཚད་དུ་ཐོན་པ་ཅིག་གིས་ད་ལྟ་རྒྱུད་བླ་མ་དེ་ནི་བྱང་ཆུབ་སྡེ་ལྔ་གི་ནང་ཚན་མ་ཡིན་པ་དང་། དེ་ནི་རྒྱུད་བླ་མ་བྱང་ཆུབ་སྡེ་ལྔ་ཟེར་ཡ་དེ་ང་ཚོ་བོད་བརྒྱུད་ནང་བསྟན་མ་དར་བའི་སྔ་རོལ་གྱི་ཕལ་ཆེར་མིང་ཙམ་ཡང་མ་གྲགས་པ་འདྲ་བོ་དེ་འདྲས་ཀྱིས་གསུངས་སོང་དྲན་སོང་། ད་དེ་ཡིན་ན་ད་ང་ཚོ་བོད་བརྒྱུད་ནང་བསྟན་འཛིན་པ་པོ་གཅིག་དང་དེའི་ངོས་ནས་འགན་ཆེན་པོ་ཞིག་ག་རེ་ཡོད་རེད་ཟེར་བ་ཡིན་པ་ཡིན་ན། ད་མི་གཞན་པ་གཅིག་གིས་ནང་པ་སངས་རྒྱས་མ་ཡིན་པ་གཅིག་གིས་ཨ་ནི་ད་རོང་ཟོམ་རྣམ་གཉིས་ནས་བཟུང་སྟེ་ད་ལྟ་འཇམ་མགོན་མི་ཕམ་གྱི་བར་དུ་ཨ་ནི་ད་ལྟ་རྒྱུད་བླ་མ་གི་འགྲེལ་བ་ཙམ་རྒྱུད་བླ་མ་ལ་ཨ་ནི་རྒྱ་སྐད་ཀྱི་ཐོག་ནས་སྨོས་དགོས་པའི་རྒྱུ་མཚན། བོད་སྐད་ཀྱི་ཐོག་ནས་སྨོས་དགོས་པའི་རྒྱུ་མཚན་དེ་འདྲའི་གི་མང་པོ་ཅིག་གསུངས་ཚར་བའི་གཞུག་གུ་ལ། ད་ལྟའི་རྒྱུད་བླ་མ་དེ་འཇམ་མགོན་རྗེ་བཙུན་བྱམས་པ་མགོན་པོས་གསུངས་པ་ཡིན་ཕལ་ཆེར་མ་རེད། དེ་100%ལ་ཕུལ་ནས་99%འདྲ་བོ་ཅིག་ཕལ་ཆེར་གསུངས་སོང་དྲན། དེ་ཡིན་ན་ད་མཁན་པོ་ལགས་ལ་ག་རེ་ཟེར་ན། ད་དེ་ཨ་ནི་ནང་པ་སངས་རྒྱས་པའི་དམ་པའི་སྐྱེས་བུ་རྣམས་ཀྱིས་དེ་གསུངས་པ་དེ་ཨ་ནི་དགོངས་ཀྱི་དགོས་པ་ག་རེ་ཡོད་རེད། ཡང་ན་གདུལ་བྱའི་གི་དབང་གིས་གསུངས་པ་རེད་པས། ཡང་ན་མ་མཁྱེན་ནས་གསུངས་པ་རེད་པས། ཡང་ན་དེ་ཨ་ནི་མཁན་པོ་ལགས་ལ་དྲི་བ་ཅིག་བཏང་འོང་ན་དེ་ལ་ལན་ག་འདྲ་ཞུ་གི་ཡིན་ ལགས་སོ། ད་འདི་ལ་ངས་ལན་ཞུ་དགོས་རེད་ལ། ཁྱེད་རང་ད་གིན་ཏོག་ཙམ་ཅིག་གསལ་པོ་ཆགས་ཡོད་ས་མ་རེད། བྱམས་ཆེན་སྡེ་ལྔ་ཟེར་དེ་བོད་ཀྱི་སྔོན་ལ་ས་ནས་མེད་ཟེར་མ་རེད། རྒྱ་གར་ན་མེད་པ་གསལ་པོ་བྱས། ཡིན་ནའི་བོད་ཀྱི་སྔོན་ལ་ག་པར་ཡོད་རེད། རྒྱ་ནག་ལ་ཡོད་རེད། ཡིན་ནའི་རྒྱ་ནག་གི་གྲངས་ཀ་རྩི་སྟངས་ང་ཚོ་ནང་བཞིན་མ་རེད། ཁ་ཁ་ཡོད་རེད། རྩི་ལུགས། ཁོ་ཚོ་བྱམས་ཆེན་སྡེ་ལྔ་རྩི་སྟངས་གྲངས་ཀ་ཁ་ཁ་ཡོད་རེད། ང་རང་ཚོ་གི་རྩི་ཡ་དེ་རྒྱ་ནག་གི་རྗེས་ལ་རེད། དུས་ཚོད་དུས་རབས་11པ་ནས་རྒྱུད་བླ་མ་མ་བྱས་བར་དུ་བྱམས་ཆེན་སྡེ་ལྔ་རྩི་ཡ་མེད་རེད་བ། འོ་རྒྱུད་བླ་མ་གཞི་ནས་དུས་རབས་11པ་ལ་རྔོག་ལོ་གི་བཞུགས་རེད། འོ་དེ་ནས་མར་རྩི་ཡོང་གི་རེད་ཟེར་འདི་རེད། ད་འདི་གི་ཟེར་བབ་ཀྱི་ཐོག་ནས་སྐད་ཆ་བཤད་དུས། ད་དངོས་གནས་ཡ་ང་རང་ཚོ་གི་སྲོལ་འཛིན་གཞི་བཞག་བྱས་ནས་ད་གསུང་བསྡད་མཁན་གྱི་དགའ་ལྡན་ནས་བཞུགས་པའི་རྒྱལ་ཚབ་བྱམས་པ་མགོན་པོ་གིས་མ་གསུངས་ན་ཡང་། རྒྱུད་བླ་མ་དང་བྱམས་ཆེན་སྡེ་ལྔ་ལ་སོགས་གཞུང་འདི་གི་དེ་སྡུག་འགྲོ་ཡ་དང་འགྲོ་དོན་མེད་པ་ཆགས་ཡ་རེད་པས་ཟེར་རེད་མ་རེད་བ། གཅིག་གང་ཅི་གནོད་གི་མ་རེད་དེ་གི་ད། ཁོ་རང་གི་བརྗོད་བྱ་ནི་དེ་ག་རང་བསྡད་བསྡད་རེད། རྗོད་བྱེད་ནི་དེ་ག་རང་བསྡད་ཀྱི་ཡོད་རེད། གཞུང་གི་རིན་ཐང་དེ་གཞུང་གི་ཁ་གྲག་གི་ཡོད་རེད། མཛད་པ་པོ་གི་ཁ་གྲག་གི་ཡོད་མ་རེད། གང་ཟག་ལ་མི་བརྟེན་ཆོས་ལ་བརྟེན་རེད་བ། ཆོས་ཁོ་རང་གི་དངོས་སྟོབས་ཀྱི་རིགས་པ་འདི་ན་ཡོད་རེད། ལུང་གི་དཔང་པོ་འདི་ན་ཡོད་རེད། ཉམས་ལེན་བྱས་ན་བྱས་ཆོག་ཆོག་སློབ་སྦྱོང་བྱས་ན་བྱས་ཆོག་ཆོག་འདུག་བ། བྱས་དེ་ངས་རྒྱལ་བ་བྱས་ཡིན་ནའི་དཔྱད་པ་བྱེད་དགོས་ང་ཚོ་འགན་རེད། ཏན་ཏན་རེད་དེ་རེད་བ། ད་དཔྱད་པ་བྱེད་འོས་པ་ཆགས་དེ་རེད། ལགས་སོ། འབྲུག་པད་མ་ཚེ་མཆོག་རྡོ་རྗེ། ཡོང་རྒྱུ་དྲི་བ། ད་ལྟ་འཇམ་མགོན་མི་ཕམ་གྱིས་ཆོས་ཉིད་རྣམ་འབྱེད་ནས་གསུངས་འོང་དུས་ད་ལྟ་བྱང་ཆུབ་སྡེ་ལྔ་དེ་གཅིག་དགོས་ཡོང་གི་འདུག་རྒྱན་རྣམ་པ་གཉིས་དེ་ད་ཐེག་པ་ཆེན་པོ་ཐུན་མོང་བའི་མདོ་འདྲ་བོ་དང་ཨ་ནི་ག་རེ་དེ་རྒྱན་རྣམ་པ་གཉིས་དེ་ཨ་ནི་རྒྱན་རྣམ་པ་གཉིས་དེ་ད་ཐེག་ཆེན་ཐུན་མོང་མ་ཡིན་པ་ནང་ནས་ད་ཅི་དེ་འདྲ་ཅིག་གསུངས་འོང་དུས་རྒྱུད་བླ་མ་ཐུན་མོང་མ་ཡིན་པའི་གི་ད་གང་བདེ་བར་གཤེགས་པའི་སྙིང་པོ་བསྟན་བཅོས་ཀྱི་དེ་འདྲའི་གཞུང་འདྲ་བོ་གསུངས་འོང་དུས་དེ་དགོངས་གཞི་དེ་ག་འདྲ་རྒྱག་གི་ཡིན། ལགས་སོ། ད་སྤྱིར་བཏང་དེ་དེ་འདྲ་རེད་ཟེར། དེ་དང་མི་ཕམ་རིན་པོ་ཆེ་སྔོན་ལ་ད་ལྟ་དེ་བྱང་ཆུབ་སྡེ་ལྔ་གི་སྐུ་དང་ཆ་ཚང་ད་མཁས་པ་གཞན་དག་གིས་གསུངས་འདུག་བ། ད་ལྟ་མི་ཕམ་རིན་པོ་ཆེ་གིས་ད་ལྟ་ཆོས་ཉིད་རྣམ་འབྱེད་ལ་གསུངས་བསྡད་མཁན་དེ་མཁས་པ་གཞན་དག་གིས་སུ་ད་སེམས་ཙམ་མདོ་སྡེ་པ་དབུ་མ་དང་དེ་དབྱེ་འབྱེད་བྱས་པ་ར་རེད། དེ་ནི་ད་འདི་ཡང་དེ་ནི་ང་ད་དཔེར་ན་སློབ་གཉེར་བ་ཅིག་བྱས་ན་བསམ་བློ་བཏང་དགོས་ཡ་འདུག་ཞུ་ཡ་ཡིན། དཔེར་ན་ང་ཚོ་ངས་བསམ་བློ་བཏང་དགོས་ཡ་འདི་ཅིག་ཁ་ཐུག་ཞུས་ན། མདོ་སྡེ་རྒྱན་འདྲ་པོ་དེ། ད་མདོ་སྡེ་རྒྱན་དེ། མཐར་ཐུག་རིགས་གཅིག་དེ་ཁོ་ད་རིགས་གསུམ་དེ་ངེས་བསྟན་དང་རིགས་གཅིག་དེ་དྲང་དོན་དུ་བལྟས་པའི་ཆ་ནས་ད་སེམས་ཙམ་པའི་ལུགས་སུ་བཞག་ན་ཧ་ལམ་འགྲིག་ས་རེད་གསུངས་ཡོད་རེད་བ་ཡ། ཡིན་ན་ཡང་མདོ་སྡེ་རྒྱན་གཞུང་ཁོ་རང་ནས་བྱས་ད་མི་ཕམ་རིན་པོ་ཆེ་གི་གཞུང་། འགྲོ་ཀུན་བདེ་བའི་སྙིང་པོ་ཅན་ཟེར་ད་ལེའུ་10་པ་ཡིན་གྱི་རེད་བསམ། འདི་ཁ་ཐུག་གི་འགྲེལ་པ་ལ་གཟིགས་ད། འདི་བདེ་གཤེགས་སྙིང་པོ་དེ་སེམས་ཅན་ཐམས་ཅད་ཡེ་ནས་སངས་རྒྱས་པའི་རིགས་པ་བདེ་གཤེགས་སྙིང་པོའི་རྟེན་ཡིན་པ་དེ་རྒྱུད་བླ་མ་དང་གཅིག་པ་རེད་གསུངས་རེད། དངོས་གནས་ཡ་སེམས་ཙམ་པའི་གི་གཞུང་རང་རྐང་ཚིག་པ་ཅིག་ཡིན་ག་བྱས་ན་རྒྱུད་བླ་མ་དང་གཅིག་པ་ཡིན་མཁན་གྱི་བདེ་གཤེགས་སྙིང་པོ་ཤེས་ཀྱི་རེད་པས། ཤེས་ཀྱི་མ་རེད་བ། བྱས་ཙང་འདི་ཚོ་ཡང་སྔ་མ་ནས་མཁས་པ་གསུང་རྒྱུ་ཞིག་འདི་གསུངས་པ་མ་གཏོགས་ང་ཚོ་དཔྱད་པ་ད་དུང་མུ་མཐུད་ནས་བྱེད་དགོས་ཡ་རེད་ཞུ། པད་མ་ཚེ་མཆོག་རྡོ་རྗེ། ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་རྒན་ལགས་ཀྱིས་མདོ་སྔགས་མཚམས་སྦྱོར་དེ་ད་དཔེར་ན་ས་བཅད་ཁོ་རང་ནང་ལོགས་ནས་བརྗོད་བྱ་དེ་མདོ་སྔགས་མཚམས་སྦྱོར་ཡིན་མིན་ལ་གཟིགས་འདུག་ར། ལགས་སོ། ད་བརྗོད་བྱ་དེ་རྒྱུད་བླ་མའི་གི་བརྗོད་བྱ་དེ་མདོ་སྔགས་མཚམས་སྦྱོར་ཡིན་མིན་ལ་གཟིགས་ཡ་དེ་ཨ་ནི་ག་རེ་ཟེར་ན་རྒན་ལགས་ཀྱི་རིགས་པ་དེ་ག་འདྲ་རེད་ཟེར་ན། དགག་བྱ་བཀག་ཚུལ་གྱི་སྒོ་ནས་ཁྱད་པར་བཞག་ནས་ཨ་ནི་མདོ་སྔགས་མཚམས་སྦྱོར་སྒོ་ནས་བཞག་དགོས་རེད། དེ་རིགས་པ་དང་ལྡན་གྱི་རེད་གསུངས་རེད་བ་ལ། ལགས་སོ། ད་རིགས་པ་དང་ལྡན་གྱི་ཡོད་ན། ད་ལྟ་ག་རེ་སོང་ནས་བཀག་ཞིག་དཔེར་ན་བཀའ་བར་པ་ནས་བཀག་སྐྱོ་ནང་བཞིན་མ་རེད། བཀའ་ཐ་མ་ནས་ཨ་ནི་གང་ཞིག་གི་སྟེང་དུ་གང་ཞིག་མེད་པ་གི་ཐོག་ནས་འདི་འདྲའི་གི་ཚུལ་གྱིས་བཀག་སྟངས་དེ་གི་ཐོག་ནས་ཨ་ནི་མདོ་སྔགས་མཚམས་སྦྱོར་ཐུབ་ཀྱི་འདུག་གསུངས་རེད་བ་ལགས་ཀྱི་ལ། ལགས་སོ། དེ་འདྲ་ཡིན་ན་ང་ཚོ་སྔ་འགྱུར་རང་ལུགས་ལ་ད་ལྟ་རྗེ་རིན་པོ་ཆེ་གི་ཨ་ནི་ལྟ་བའི་ལེགས་བཤད་ཆེན་མོ་ལྔ་ལ་སོགས་པ་དེ་ཚོ་ཨ་ནི་མདོ་སྔགས་མཚམས་སྦྱོར་གྱི་གཞུང་བཞག་ཐུབ་ཀྱི་རེད་པས། དཔེར་ན་ད་ལྟ་སྣང་བ་ཐམས་ཅད་བདེན་གྲུབ་ཀྱིས་སྟོང་བ་ཞེས་ན་གང་ཞེ་ན་གང་མེད་པའི་སྟོང་བ་དེ་དེ་དང་གཅིག་གཉིས་ནི་ད་ལྟ་མདོ་ནང་ལོགས་ནས་ཨ་ནི་ག་རེ་ཟེར་ན་སྟོང་པ་བཞི་ལབ་ཡ་གཅིག་སླེབས་ཡོད་རེད། ད་སྟོང་པ་བཞི་ནང་ལོགས་ནས་ད་ག་ནང་བཞིན་གྱི་ཐ་ཤལ་སྟོང་པ་ལྷ་ཁང་དགེ་འདུན་གྱི་སྟོང་པ་ལ་སོགས་པ་དང་ད་ག་ནང་བཞིན་ངེས་ཤེས་སྒྲོན་མེ་ནང་མི་དབང་རིན་པོ་ཆེ་གསུངས་ནང་ཤོག་གི་གསུངས་བཞག་རྒྱུ་གི་ད་ལྟ་རྟ་ལ་བ་ལང་གི་སྟོང་པ་ལ་སོགས་པ་ད་དེ་ཚོ་གི་བརྗོད་བྱ་དེ་ཆ་ཚང་ཨ་ནི་མདོ་སྔགས་མཚམས་སྦྱོར་ཆགས་ཐུབ་ཀྱི་རེད་པས། ལགས་སོ། ད་ངས་ཁ་ཐུག་འདྲ་བ་ཞུ་དགོས་ར། གང་ལ་གང་གིས་སྟོང་པའི་གི་མཐའ་བཀག་ཟེར་འདིའི་ཐོག་ནས་མདོ་སྔགས་མཚམས་སྦྱོར་གྱི་གཞུང་ཞུས་ཏེ་ངས་འགོ་ས་མཚམས་ཅིག་ངས་ཟིན་རེད་བ། སེམས་ཙམ་པའི་གྲུབ་མཐའ་སྨྲ་བ་ནས་བཟུང་ནས་ཡ་གི་བར་དུ་བྱས་ནས། བྱས་ཙང་ད་འདིའི་ནང་ལོགས་ལ་ཚུད་མཁན་གྱི་ལྟ་གྲུབ་ཅིག་བོད་གངས་ཅན་པ་ཅིག་ཡོད་ན་ཡང་ཁོ་གི་མཐའ་བཀག་སེལ་གྱི་ཐོག་ནས་མདོ་སྔགས་མཚམས་སྦྱོར་ཆགས་ཀྱི་ཡོད་རེད། ད་དཔེར་ན་ཁྱེད་ཀྱིས་ད་འདི་གསུང་གི་འདུག་ནམ་རྒྱུན་ད་ཁོ་རང་ཚོ་གིས་བཤད་ཀྱི་མ་རེད། ད་འདི་ད་དུང་ང་ཚོ་གིས་ཁོ་ཚོ་གི་གཞུང་བཤད་མདོག་མདོག་ལབ་ན་ཡག་པོ་ཡོང་མ་རེད་བ། ད་ང་རང་ཚོ་གི་བཤད་སྟངས་གཞི་བཞག་བྱས་ན་ནམ་རྒྱུན་དགེ་ལྡན་པའི་གི་ད་ལྟ་ག་རེ་གོ་ཐལ་འགྱུར་པ་གི་ད་བུམ་པ་བུམ་པའི་མེད་དང་བུམ་པ་རང་བཞིན་གྱིས་གྲུབ་པས་སྟོང་ཟེར་གྱི་འགྲོ་ལུགས་དེ་མཐའ་བཀག་སེལ་དེ་ཕྱི་མ་དང་མཐུན་པ་འདྲ་པོ་ཡོད་རེད། ཡིན་ནའི་འདི་ཁོ་རང་ཚོ་གི་ད་བཤད་ཀྱི་མ་རེད་བ། མཐའ་བཀག་སེལ་ཕྱི་མ་དང་མཐུན་པ་ད་ལྟ་གང་ལ་གང་གིས་སྟོང་པ་དང་ཕ་གི་ཏག་ཏག་ཅིག་འགྲོ་བསྡད་མཁན་ཞིག་ཡོད་རེད། དེ་ཡོད་རེད་ཟེར། དེ་མ་ཟད་ངས་ས་དགེ་བཀའ་རྙིང་ཚང་མ་འདི་ན་འདུག་གི་རེད་ཟེར་ཞུས་ཡིན་པ། ང་གཅིག་མིའི་མདུན་ལ་སླེབས་ཞེས་གསུངས་པའི་ཕྱིར་ཟེར་ལབ་ཡ་མི་རག་དེ་ནི་སྤྲོ་ལངས་བསྡད་མ་གཏོགས་གང་སྐྱེ་ཡོད་མ་རེད་ད། བྱས་ཙང་ད་ལྟ་ནི་ཆ་ཞིག་གར་བཞག་དགོས་རེད། ཐ་ན་ཆོས་ཁས་མི་ལེན་མཁན་མུ་སྟེགས་པ་ཅིག་མདུན་ལ་བསྡད་ན་ཡང་ཟུམ་མི་མི་བྱས་ནས་རྐང་པ་གཡས་པ་སྒང་ལ་གཡོན་པ་བཞག་བྱས་ནས་ལྷོད་ལྷོད་བྱས་ནས་སྐད་ཆ་བཤད་རྒྱུ་གི་གྲ་སྒྲིག་བྱེད་དགོས་རེད། རྒན་ལགས། འདི་བཤད་དེ་སྒྲུང་བཤད་རྒྱུ་མ་ཡིན་པ་ཅིག་གཞུང་ལུགས་དཔང་རྟགས་བཞག་ནས། ད་འདི་ད་འདི། ད་འདི་བྱེད་དགོས་རེད་ཟེར་བ། རྒན་ལགས། ད་ལུང་གི་ སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡ་དེ་ག་རེ་ཟེར་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡོང་དུས་སྐབས་སུ། ད་འགྲིག་སོང་།